ཨོ། རྣམ་པ་ལྷན་རྒྱས་ཚང་མ་ལ་སྐུ་ཁམས་བཟང་། དེ་ནས་ད་དེ་རིང་འདིར་ངས་གནད་དོན་ག་རེ་ཐོག་ལ་ཤོད་རྒྱུ་ཡིན་ཟེར་ན། ད་དེ་རིང་ཡིན་ན་ཕྱི་ཟླ་10པའི་གི་ཚེས་པ་1་རེད་དེ་ཡོད་པ་དང་། ཨ་ནི་ད་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ངོས་ནས་ལོ་སར་བྱས་པ་ཡིན་ན། ད་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་ཡ་དེ་དབུ་བརྙེས་ནས། ཨ་ནི་སྲུང་བརྩི་ཞུ་གི་ཡོད་པ། ད་ལོ་73འཁོར་བའི་གི་ཟེར་གི་རེད་བ། ཨོ། དེ་འདྲ་ཅིག་ཡིན་དུས་ཨ་ནི་སྲུང་བརྩི་དེ་ཨ་ནི་ཁོ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་ཡ་མིང་བཏགས་ཡ་རྒྱུ་དེ་ཚོ་རྩ་བ་ཉིད་ནས་མི་འཐུས་ཡ། ཨ་ནི་དེའི་མིང་དེ་ལས་ད་ལྡོག་ཕྱོགས་སུ་འགྲོ་བཞིན་པའི་གི་ཨ་ནི་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ངོས་ནས་བྱ་སྤྱོད་ཅིག་ཡིན་དུས། ཨ་ནི་དེའི་གི་སྐོར་ལ་ཅིག་ད་དེ་གི་ལོ་རྒྱུས་ཀྱི་རྒྱབ་ལྗོངས་ཟེར་ན་མི་འདུག་ཨ་ནི་དེ་མིང་དོན་མི་མཚུངས་ལུགས་ག་འདྲ་ཡིན་མེད། དེ་ནས་ད་ཁོ་མིང་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་བཏགས་ཀྱི་ཡོད་རེད་དེ། ཡིན་ན་ཡང་ད་དོན་དངོས་ཐོག་ནས་ནི་ད་ལྟ་ཚང་མ་གི་མིག་མཐོང་ལག་ཟིན་ཐོག་ནས་ནི་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་གྱུར་ཡོད་པ་དང་། ཨ་ནི་དེའི་གི་འོག་ལ་ད་ལྟ་ང་ཚོ་བོད་མི་རིགས་ད་རྒྱལ་ཁབ་འདི་གཙོས་པའི་གི་དེ་ནས་གྲངས་ཉུང་མི་རིགས་དེ་ཚོ་ད་རྡུང་རྡེག་མནར་གཅོད། འཛིན་བཟུང་། བཙོན་འཇུག་དམར་གསོད་ཟེར་རྒྱུ་ཡོད་རེད་བ། ད་མདོར་ན་ཅིག་གྲངས་ཉུང་མི་རིགས་ཚོ་གི་ད་ཅིག་ཆོས་དང་རིག་གཞུང་། གོམས་གཤིས་ཡུལ་སྲོལ། སྐད་ཡིག་ཐ་ན་མི་རིགས་དེ་ད་རྩ་མེད་བཟོ་རྒྱུ་གི་དེ་འདྲའི་གི་འཆར་གཞི་ངན་པ་ཅིག་འོག་ལ་ཡོད་བསྡད་པ་དེ་ད་ཁོ་ཚང་མས་གི་མིག་མཐོང་ལག་ཟིན་ཆགས་བསྡད་ཡོད་རེད་བ། དེ་འདུག་ཙམ་པ་ནི་ད་རེས་ཀྱི་ཅིག་ཁོང་ཚོ་གི་ལབ་བསྡད་ཡ་གི་ཅིག་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་ཡ་དེ་དབུ་བརྙེས་ནས་ལོ་ངོ་73འཁོར་བ་རེད་ཟེར་ཡ་དེ་ཅིག་སྲུང་བརྩི་ཞུ་ཡ་དེ་སྲུང་བརྩི་ཞུ་རྒྱུ་ཅིག་མ་ཡིན་པ། དེ་ཅིག་མྱ་ངན་གི་བཟོ་ལྟ་འདྲ་ཅིག་ཆགས་འགྲོ་གི་ཡོད་དུས། ཨ་ནི་དེའི་ཆགས་ལུགས་ཆགས་སྟངས་དེ་ག་འདྲ་ཡིན་མིན་ཟེར་གྱི་ཡོད་ར། དེའི་མ་ལོ་རྒྱུས་ཀྱི་རྒྱབ་ལྗོངས་ཀྱི་ཐོག་ནས་དེ་བཤད་པ་ཡིན་ན། ཨ་ནི་ཡིན་གྱི་དེའི་དོན་གནད་དོན་གྱི་འབྲེལ་བའི་གི་ཐོག་ལ་ཅིག་དོ་ཁུར་ཡོད་མཁན་རྣམ་པ་ཚོ་ལ་ཏན་ཏན་གྱི་ཐུགས་ཕན་གསོས་ཀྱི་རེད་བསམ་བསམ་དེ་འདྲ་ཅིག་ཐོག་ནས་ཞུ་ཡོང་གི་ཡོད། དེ་ནས་རྣམ་པ་ལྷན་རྒྱས་ད་ཚང་མ་གི་ཟེར་ན་མི་འགྲིག་རྒྱུ་མི་འདུག་ཅེས་མཁྱེན་གྱི་ཡོད་རྒྱུ་རེད། ད་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ནི་དེ་རིང་ད་ཕྱི་ཟླ་10པའི་གི་ཚེས་པ་1ཉིན་མོ་དེ་ལ་ནི་ཁོང་ཚོ་གི་ལབ་བཞིན་པའི་གི་ད་ཅིག་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་ཡ་དེ་དབུ་བརྙེས་ནས་ལོ་73འཁོར་བའི་དེ་ལ་ནི་ཅིག་མཛད་སྒོ་རྟེན་འབྲེལ་ཟེར་ན་མི་འདུག་དེ་འདྲ་ཅིག་བྱས་ཡོད་པ་ཆགས་བསྡད་ཡོད་རེད། དེ་འདྲ་ཙམ་པ་ད་དེའི་གི་ལོ་རྒྱུས་ཀྱི་རྒྱབ་ལྗོངས་ཐོག་ལ་ཡང་ང་ཚོ་ཅིག་འགྲོ་བ་ཡིན་ན། ད་ལྟ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་ཡ་དེ་གི་འབྱུང་ཁུངས་འདྲ་དེ་ག་བ་ཆགས་བསྡད་ཡོད་རེད་ཟེར་ན། ཨ་ནི་རྒྱ་ནག་ནང་ལོགས་ལ་ད་ཁོ་གོང་མ་གི་རིང་ལུགས་དེ་འདྲ་ཧ་ལས་པ་མང་པོ་བྱུང་ཡོད་རེད་བ། ད་དེ་ཚོ་གི་ལོ་སྟོང་ཕྲག་མང་པོ་རྒྱ་ནག་དབང་བསྒྱུར་བྱས་ཡོད་པ། ཨ་ནི་དམིགས་བསལ་གི་ད་ལྟ་གི་ཁོང་ཚོ་གི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་ན་རེད། རྒྱ་ནག་སྤྱི་མཐུན་རྒྱལ་ཁབ་ཟེར་ན་རེད། དེའི་གི་ད་དབང་བསྒྱུར་བྱས་ནས། ཨ་ནི་ཁོ་ད་རྒྱ་ནག་གི་གོང་མ་རིང་ལུགས་མཐའ་མ་དེ་ད་མགོ་རྟིང་སློག་ཟེར་གི་རེད་བ། དེ་འདྲ་ཆགས་སོང་རེད་བ། ད་རྒྱ་ནག་གི་གོང་མ་མཐའ་མ་དེ་འདྲ་ཡིན་ན་ཆིང་གོང་མ་ཆགས་བསྡད་ཡོད་རེད་བ། དེ་འདྲ་ཙམ་པ་ནི་དེ་ཉིད་མགོ་རྟིང་སློག་ནས་ད་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་ན་རེད། ད་དེ་ཡོང་ཡག་གི་གཞི་འདྲ་མ་སོང་ན་གཙོ་བོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཙམ་པ་ད་རྒྱ་ནག་ནང་ལོགས་སུ་ཆ་མཚོན་ཡིན་ན་སྤྱིར་བཏང་གི་རྒྱ་མི་རིགས་ལབ་ཡ་དེ་འདྲ་ཡིན་ན་ཧ་ཅང་གི་ཅིག་ལོ་རྒྱུས་རིང་བའི་གི་རྒྱལ་ཁབ་ཅིག་ཡིན་པ་དེ་དངོས་ཡོད་གནས་སྟངས་རེད། དམིགས་བསལ་གྱི་ད་ཅིག་འཛམ་གླིང་ནང་ལོགས་ནས་ཅིག་ལོ་རྒྱུས་ནང་ལོགས་ལྟ་བ་ཡིན་ན་ཅིག་ཧ་ལས་པ་གི་ལོ་རྒྱུས་རིང་པོ་ཡོད་མཁན། ད་དམིགས་བསལ་གྱི་རྒྱ་ནག་གི་སྐད་ཡིག་དེ་ཚོ་ཡིན་ན་འཛམ་བུ་གླིང་ནང་ལོགས་ནས་ཅིག་རིང་ཤོས་ཀྱི་གྲས་ཀྱི་ཡིན་པའི་གི་དེ་འདྲ་གི་སྐད་ཆ་བཤད་ཡོང་གི་ཡོད་རེད། དེ་འདྲ་ཙམ་པ་ད་ཁོང་ཚོ་གི་ཅིག་གོང་མ་གི་རིང་ལུགས་ཟེར་ན་མི་འདུག་དབང་བསྒྱུར་བྱེད་མཁན་དེ་ཚོ་ལ་ཆ་མཚོན་པ་ཡིན་ན་ཅིག་ཧ་ལས་པ་གི་ལོ་རྒྱུས་རིང་པོ་ལྡན་མཁན་དེ་འདྲ་ཅིག་ཆགས་བསྡད་ཡོད། དཔེར་ན་ཆ་བཞག་ན་ཁོ་ད་རྒྱ་ནག་གི་གོང་མ་དང་པོ་འདྲ་དེ་ནས་བརྩིས་པ་ཡིན་ན་ཆིང་རྒྱལ་རབས་ཟེར་ཡ་འདྲ་དང་ཧན་རྒྱལ་རབས་ཟེར་ཡ་དེ་ཚོ་ནས་མར་བརྩི་ཡོང་གི་ཡོད་ར། དེ་ཚོ་བརྩི་ཡོང་དུས་ད་དེ་ཚོ་ཡིན་ན་ད་ལྟ་གི་ཆིང་རྒྱལ་རབས་ཟེར་ཡ་དེ་འདྲ་ཡིན་ན་ད་ཕྱི་ལོ་མ་བྱུང་སྔོན་གྱི་ལོ་121ནས་དེ་ནས་210ཟེར་ཡ་དེ་འདྲ་གི་བར་ལ་བྱུང་བཞག་པ་ཅིག་རེད་འདུག་དེ་ཡིན་དུས་ཙམ་པ་ད་ཧ་ལས་པ་གི་ལོ་རྒྱུས་རིང་པོ་ཅིག་ཆགས་ཡོང་གི་ཡོད་རེད་བ། ད་འདིར་ཤེས་དགོས་ཡ་ཅིག་ལ་ཕྱི་ལོ་མ་བྱུང་སྔོན་གྱི་ལོ་དེ་བརྩི་ཡོང་དུས་ཙམ་པ་ལོ་ཚང་མ་ད་མར་ཉུང་རུ་ཉུང་རུ་ཉུང་རུ་འགྲོ་གི་ཡོད་རེད། ཨ་ནི་ཕྱི་ལོ་བྱུང་ཚར་བའི་རྗེས་ལ་ཨ་ནི་ལོ་ཚང་མ་ཡར་ཡར་ཡར་འཕར་འགྲོ་ཡོད། ད་དཔེར་ན་ད་ལོ་2022ཡིན་ན་རྗེས་མ་ལོ་2023ཟེར་ཡ་ཅིག་ཡོད་རེད་བ། ཡིན་ན་ཡང་ཕྱི་ལོ་མ་བྱུང་སྔོན་གྱི་ལོ་བརྩི་སྟངས་དེ་ག་འདྲ་རེད་ཟེར། ད་ད་ལོ་2022འདྲ་ཡིན་ན་ཨ་ནི་རྗེས་མ་ལོ་2021ཟེར་ནས་མར་ཆགས་འགྲོ་ཡ། ད་ལོ་བརྩི་སྟངས་ཅིག་ཡོད་རེད་བ། འོ་དེ་འདྲ་བཟོ་ལྟ་འདྲ་ཅིག་གི་དབང་གིས་ནི། ད་ཕྱི་ལོ་མ་བྱུང་སྔོན་གྱི་ལོ་221ནས་210བར་དུ་ལ་ཟེར་ནས་དེ་གཉིས་བར་རུ་མ། ད་ཁོ་ལོ་དེ་མར་འགྲོ་དགོས་ཡ་རྒྱུ་མཚན་ཅིག་ཡོད་ར། ཕྱི་ལོ་སྔོན་ལ་ཡིན་ཙང་དེ་འདྲ་བྱས་ནས་ཆགས་ཡོང་གི་ཡོད་རེད། དེ་འདྲ་ཙམ་པ་གང་ལྟར་ཨ་ནི་རྒྱ་ནག་ནང་ལོགས་ནས་ད་ཅིག་གོང་མ་གི་ཅིག་སྲོལ་གཏོད་མཁན་ཟེར་ན་མི་འདུག་དབང་ཡོད་ནས་དེ་གི་རྒྱ་ནག་ད་ཅིག་ཡོངས་རྫོགས་པ་འདྲ་ཟེར་ན་མི་འདུག་དེ་ཚོ་ཅིག་ཚུར་གཅིག་སྡུད་ཟེར་ན་མི་འདུག་གཅིག་སྒྲིལ་བྱེད་ཡ་ཐོག་མ་དེ་ངོས་འཛིན་བྱེད་ས་དེ་ད་སྤྱི་ཡོངས་ནས་རེད། ད་སྤྱི་ཡོངས་ནས་ངོས་འཛིན་བྱེད་སྟངས་དེ་ཆིང་གོང་མ་ཟེར་ཡ་དེ་ཆགས་བསྡད་ཡོད་རེད། ད་དེ་རྒྱ་ནག་ཡོངས་རྫོགས་དེ་ཚུར་གཅིག་སྒྲིལ་བཟོ་མཁན་ཐོག་མ་དང་ཨ་ནི་རྒྱ་ནག་གི་གོང་མ་ཐོག་མ་ཟེར་ཡ་ཅིག་ཡོད་རེད་བ། དེ་ཡིན་པ་བརྩི་གི་ཡོད་རེད། དེ་ཨ་ནི་ཕྱི་ལོ་མ་བྱུང་གི་ད་ལོ་དེ་འདྲ་གི་སྔོན་ལ་བྱུང་བཞག་པ། དེ་ནས་རིམ་བཞིན་ད་ཧན་རྒྱལ་རབས་ཟེར་ཡ་དེ་འདྲ་སླེབས་ཡོད་རེད་བ། དེ་ནས་མར་རིམ་བཞིན་སླེབས་ཡོང་དུས་ད་ཐང་རྒྱལ་རབས་ཟེར་ཡ་འདྲ་དང་། སུང་རྒྱལ་རབས་ཟེར་ཡ་འདྲ་དང་། ཡོན་རྒྱལ་རབས་དང་མིང་རྒྱལ་རབས། དེ་ནས་ཆིང་རྒྱལ་རབས་ཟེར། ད་ཆིང་རྒྱལ་རབས་ཟེར་གཉིས་ཐོན་ཡོང་གི་འདུག་བ། དེ་ཡིན་དུས་ཙམ་པ་ད་རྣམ་པ་ལྷན་རྒྱས་ཚོ་གི་ཅིག་དབྱེ་བ་ཤེས་དགོས་ཅིག་ག་རེ་ཟེར་ན། ད་ལྟ་རྒྱ་ནག་གོང་མ་ཐོག་མ་དེ་ཆིང་ལབ་ཡ་ཅིག་འདུག་བ། ཨ་ནི་དེ་འདྲ་ཡིན་ན་ད་ཁོ་འདི་རེད་དེ་ཡོད་རེད། ཆིང་ལབ་ཡ་དེ་ལ་QIN དེ་མ་ཞིག་ཡོད་མ་རེད། ཨ་ནི་རྒྱ་ནག་གོང་མ་མཐའ་མ་ཅིག་ཡོད་ར། ཆིང་ལབ་ཡ་ཅིག་འདུག་བ། དེ་ལ་QING ལབ་དུས་ཙམ་པ་ཨ་ནི་དེ་གཉིས་བར་རུ་ལས་ཁྱད་པར་ཅིག་ག་རེ་ཡོད་ཟེར་ན། ཨ་ནི་མཐའ་མ་དེ་ལ་ད་G ཡོད་མེད་ཅིག་འདུག་བ། འོ་དེ་རེད་མ་གཏོགས་གི་སྒྲ་གདངས་དེ་གཅིག་པ་གཅིག་རྐྱང་སླེབས་ཡོང་། དེ་ཡིན་དུས་ཙམ་པ་ཡང་རྣམ་པ་ལྷན་རྒྱས་ཚོ་གི་ཐོག་མ་དེ་ཆིང་ཡིན་པ་དང་མཐའ་མ་དེ་ཆིང་ཡིན་པ་ག་འདྲ་ཡིན་ན་བསམ་འོང་དུས། དེ་གཉིས་ཁོ་ཡི་གེ་འབྲི་ཚུལ་ཚིག་མི་འདྲ་བ་ཡོད་རེད། ཡིན་ནའི་སྒྲ་གདངས་དེ་གཅིག་པ་གཅིག་རྐྱང་ཆགས་བསྡད་པ། འོ་དེ་འདྲ་ཅིག་རེད་དེ་ཡོད་རེད། འོ་དེ་ཡིན་དུས་ཙམ་པ་ནི་ཁོ་ད་རྒྱ་ནག་ལ་ཆ་མཚོན་པ་ཡིན་ན་ཅིག་གོང་མ་རིང་ལུགས་དེ་འདྲ་གི་ལོ་རྒྱུས་ནི་མ་བལྟས་ཡོང་དུས་ཤེས་ཡོང་དུས་ཅིག་ཧ་ལས་པ་གི་ཅིག་གཏིང་ཟབ་པོ་ལོ་རྒྱུས་རིང་པོ་ལྡན་ཡོད་པ་ད་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ད་ཁོ་རྒྱ་ནག་གོང་མ་རིང་ལུགས་ནི་མ་དེ་ཡོང་དུས་ནི་མཐའ་མ་དེ་ད་ཆིང་གོང་མ་ཟེར་ཆགས་བསྡད་ཡོད་ར། ཆིང་གོང་མ་དེ་གི་ད་མིང་རྒྱལ་རབས་ཟེར་ཡ་ཅིག་ཡོད་ར། མིང་རྒྱལ་རབས་ཟེར་ཡ་དེ་མགོ་རྟིང་ལོག་ནས་དེ་ཆིང་གོང་མ་དེ་གི་ད་ཆིང་རྒྱལ་རབས་ཟེར་ཡ་ཟེར་ན་མི་འདུག་ད་དེའི་འགོ་བཙུགས་སོང་བ་དེ་འདྲ་ཅིག་བརྩི་ཡོང་གི་འདུག་དེ་ཡིན་དུས་ཙམ་པ་ད་ཆིང་རྒྱལ་རབས་ཟེར་ཡ་དེ་ཨ་ནི་ད་ཁོ་ནང་ལོགས་ལས་ད་ཧ་ལས་པ་གི་རྙོག་དྲ་ཆེན་པོ་བྱུང་རྒྱུ་དང་དེ་འདྲ་གི་ཐོག་ནས་ཨ་ནི་ད་རྒྱ་ནག་ནང་ལོགས་ལ་ཁོ་གསར་བརྗེ་བྱུང་ར། ད་གསར་བརྗེ་དེ་འདྲ་ཡིན་ན་ཞིན་ཧེ་Revolution ལབ་ད་ཞིན་ཧེ་གསར་བརྗེ་ལ། ཞིན་ཧེ་གསར་བརྗེ་དེ་ལ་བརྩི་སྟངས་ཞིན་ཧེ་ཤིན་ཧེ་ལབ་འདུག་ད་ཤིན་ཧེ་ལབ་དུས་ཙམ་པ་ཨ་ནི་རྒྱ་ཡིག་ནང་ལོགས་ནས་ཚུར་ཡོང་དུས་ཀྱི་ཁོང་ཚོ་རྒྱ་ནག་གི་སྲོལ་རྒྱུན་ནང་ལོགས་ནས་ཀྱི་ལོ་དམིགས་བསལ་དེ་འདྲ་ད་དམིགས་བསལ་གྱི་ལོ་60འཁོར་ཡ་སོགས་ད་ལ་དེ་འདྲ་གི་སྐབས་སུ་ལས་ནི་དུས་ཆེན་ཅིག་འཚོགས་ཡོད་ས་རེད་བ། དེའི་ད་སྐབས་ལ་ཏག་ཏག་འདྲ་ཅིག་འཁེལ་ནས་དེ་ནི་དེ་སྐབས་སུ་ལས་ནི་ཀྱི་གསར་བརྗེ་དེ་བྱུང་དུས་ནི་དེའི་གི་མིང་ཐོག་ནས་ད་ཚུར་བྱུང་ཡ་ཟེར་གི་རེད་བ། གང་ལྟར་དེ་འདྲའི་ཆ་ནས་ནི་དེ་ལ་ཅིག་ཁ་ཤས་ཀྱིས་རྒྱ་ནག་གི་གསར་བརྗེ་ཟེར་གི་འདུག་ཁ་ཤས་ཀྱིས་ནི་ཤིན་ཧེ་Revolution ཤིན་ཧེ་གསར་བརྗེ་ལབ་ན་འོ་དེ་འདྲ་ཟེར་ནས་མིང་བཏགས་ཏེ། ད་གང་ལྟར་གསར་བརྗེ་དེ་བྱུང་ཡ་འདྲ་ཡིན་ན་ནི་1911ཕྱི་ཟླ་10པའི་གི་ཚེས་པ་10ལ་བྱུང་འདུག་བ། དེ་ནས་བྱུང་ནས་ནི་1912ཨ་ནི་ཟླ་བ་2པའི་ཚེས་པ་12བར་དུ་བྱུང་ནས་ཨ་ནི་གང་ལྟར་དེ་བར་རུ་ནས་ནི་ཆིང་གོང་མ་དེ་ད་མགོ་རྟིང་ལོག་ནས་ནི་ད་ཁོ་ད་རྒྱ་ནག་སྤྱི་མཐུན་རྒྱལ་ཁབ་ཟེར་གི་རེད་བ། ད་དེ་དབུ་བརྙེས་སོང་བ་རེད། རྒྱ་ནག་སྤྱི་མཐུན་རྒྱལ་ཁབ་ཟེར་ཡོང་དུས་ཙམ་པ་Republic of China དེ་མ་གཏོགས་ནི་དེའི་མདུན་ལ་People's ལབ་ཡ་ཅིག་འདུག་དེ་ཡོད་མ་རེད། ད་དེ་ཕྱིས་སུ་བྱུང་འཇོག་གི་རེད་བ། དེ་ཡིན་དུས་ཙམ་པ་གང་ལྟར་ཆིང་རྒྱལ་རབས་དེ་ཉིད་དེ་མར་མགོ་རྟིང་ལོག་ཚར་དུས་ནི་རྒྱ་ནག་སྤྱི་མཐུན་རྒྱལ་ཁབ་ཟེར་ཡ་དེ་བཙུགས་སོང་བ་རེད། ད་དེ་བཙུགས་མཁན་དེ་གཙོ་བོ་སུ་རེད་ཟེར་ཡོང་དུས་ཙམ་པ་ཨ་ནི་དེའི་སྐབས་སུ་ལ་རྒྱ་ནག་ནང་ལོགས་ལ་ད་རྒྱ་ནག་མི་རིགས་རིང་ལུགས་ཀྱི་ལྟ་བ་ཤུགས་ཆེན་པོ་ཡོད་མཁན་སུན་ཡ་ཚན་ལབ་ཡ་དེ་ད་ཀྱི་ཁོང་ཚོ་གི་དེ་ཉིད་དབུ་བརྙེས་མཁན་གྱི་ད་ཡབ་ཆེན་ཟེར་ན་མི་འདུག་དེ་ངོས་འཛིན་བྱེད་ཀྱི་ཡོད་རེད། དེ་དུས་ཙམ་པ་ནི་1912ལོ་ལ་ད་ཁོ་ཆིང་གོང་མ་ཟེར་ཡ་དེ་ད་རྒྱ་ནག་གི་ཀྱི་གོང་མ་རིང་ལུགས་ཟེར་ན་མི་འདུག་གོང་མ་གི་རྒྱལ་རབས་ཟེར་ན་མི་འདུག་གང་ལྟར་དེའི་མགོ་རྟིང་ལོག་ནས་ད་ཆིང་གོང་མ་འདྲ་ཡིན་ན་ལོ་ངོ་300ལྷག་ཙམ་གྱི་ཀྱི་རྒྱ་ནག་ཏུ་དབང་བསྒྱུར་བྱེད་ཡོང་གི་ཡོད་རེད། བྱེད་ཡོང་ནས་ད་རྒྱ་ནག་ནང་ལོགས་ཀྱི་གོང་མ་གི་རིང་ལུགས་དང་ད་དེ་འདྲ་མང་པོ་ཡོད་ར། དེ་ཚོ་ཡིན་ན་ད་ལོ་སྟོང་ཕྲག་མང་པོ་ལ་ཀྱི་དབང་བསྒྱུར་བྱས་བསྡད་པ། ད་དེ་ཉིད་དེ་མགོ་རྟིང་ལོག་ནས་དེ་ནས་རྒྱ་ནག་སྤྱི་མཐུན་རྒྱལ་ཁབ་ཟེར་ཡ་ཅིག་ཡོད་ར་བ། ད་དེའི་གསར་པ་བཙུགས་ནས་དེ་ཚོ་ཚང་མ་ད་མགོ་རྟིང་ལོག་སོང་བ། འོ་དེ་འདྲ་ཅིག་ཆགས་ཡོད་རེད། དེ་དུས་ཙམ་པ་ནི་ ད་རྒྱ་ནག་སྤྱི་མཐུན་རྒྱལ་ཁབ་ཟེར་ཡ་དེ་1912་ལོ་ལ་ནི་སུན་ཡ་ཚན་ལབ་ཡ་ཁོ་རང་གཙོ་བོ་བྱས་པའི་གི་དེ་ནི་ཁོ་རང་གི་རྒྱབ་ལོགས་ལ་ད་མི་ཧ་ལས་པ་མང་པོ་དེ་འདྲ་ཡོད་རེད་བ། འོ་དེ་ཚོ་གི་ད་དེ་འདྲ་ཅིག་བཙུགས་སོང་རེད་ཟེར། ད་དེ་ཡི་བྱུང་ལུགས་བྱུང་སྟངས་དེ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་དེ་འདྲ་ཅིག་མར་བྱུང་དུས་ཙམ་པ་ནི། ད་ཕྱིས་སུ་ལས་དེ་ནས་ག་ལེ་ག་ལེ་ད་རྒྱ་ནག་ནང་ལོགས་ལ་ནི་ཅིག་འགལ་བ་ཟེར་ན་མི་འདུག་ཅིག་ནང་འཁྲུག་ཟེར་ན་མི་འདུག་དེ་འདྲ་ད་མང་པོ་ཅིག་བྱུང་ནས་ནི་ཅིག་ད་མཐའ་མ་དེ་ལ་ནི་ཅིག་ག་རེ་ལབ་དགོས་རེད། ཅིག་ནང་དམག་ནང་འཁྲུག་ནང་དམག་བྱུང་ཡོད་རེད་བ། ད་རྒྱ་ནག་ནང་ལོགས་ལ་དམག་འཁྲུག་ནང་ཁུལ་བྱུང་བཞག་པ་ཅིག་དེ་འདི་ཙམ་པ་ད་ལྟ་སུན་ཡ་ཚན་ལབ་ཡ་དེ་ཨ་ནི་རྒྱ་ནག་སྤྱི་མཐུན་རྒྱལ་ཁབ་དབུ་བརྙེས་མཁན་དེ་འདྲ་ཡིན་ན་ཁོ་རང་གི་ད་སྲིད་དོན་གྱི་ཚོགས་པ་དེ་ག་བ་རེད་དེ་ཡོད་ཟེར་ན། ཨ་ནི་གོ་མིན་ཏང་ལབ་ཡ་དེ་ཆགས་ཏེ། གོ་མིན་ཏང་ལབ་ཡ་དེ་ག་རེ་ཟེར་ཡོང་དུས་ཙམ་པ་ཨ་ནི་དེ་ད་ལྟ་རྒྱ་ནག་ད་མི་རིགས་རིང་ལུགས་ཀྱི་ཚོགས་པ་ཟེར་ན་མི་འདུག་མི་རིགས་རིང་ལུགས་ཀྱི་ལྟ་བའི་ཁུབ་བདེ་ཉིན་ཟེར་གི་རེད་བ། ད་དེ་འདྲ་གི་རྒྱ་ནག་རྒྱལ་ཡོངས་ཀྱི་མཐུན་ཚོགས་ཟེར་ན་མི་འདུག་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་དེ་ལ་ཁ་ཤས་ཀྱིས་ལབ་ན། Chinese Nationalist Party དེ་འདྲ་ཡི་ལབ་གི་འདུག་བ། འོ་དེ་ཡིན་དུས་ཙམ་པ་གང་ལྟར་ནི་གོ་མིན་ཏང་ལབ་ཡ་དེ་རྒྱ་ནག་ད་ཁོ་མི་རིགས་རིང་ལུགས་ཀྱི་ལྟ་བའི་ཤུགས་ཆེན་པོ་ཡོད་མཁན་གྱི་དེ་འདྲ་གི་ཚོགས་པ་བཙུགས་མཁན་རྒྱལ་ཡོངས་ལྷན་ཚོགས་ཟེར་ན་མི་འདུག་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ད་སྐབས་དེ་དུས་ཟེར་ན་མི་འདུག་ད་ཁོ་ད་ལྟ་གོ་མིན་ཏང་ཟེར་ཡ་དེ་གི་ནི་ད་ཁོ་ཆིང་རྒྱལ་རབས་ཟེར་ཡ་དེ་ཕར་མགོ་རྟིང་སློག་དེ་ནི་ཁོང་ཚོ་གི་ཅིག་རྒྱ་ནག་སྤྱི་མཐུན་རྒྱལ་ཁབ་ཟེར་ཡ་དེ་ད་བཙུགས་ཡོད་རེད་བ། Republic of China ལབ་ཡ་དེ། ད་དེའི་རྗེས་ལ་ནི་རིམ་བཞིན་གྱི་ད་རྒྱ་ནག་ནང་ལོགས་ཀྱི་ད་ནང་འཁྲུག་བྱུང་ཡ་འགོ་བཙུགས་ཡ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་དེ་འགོ་བཙུགས་ཡ་དེ་ག་དུས་བརྩི་གི་ཡོད་རེད་ཟེར་ན། ལོ་འདྲ་ཡིན་ན་ད་1927་ནས་ཨ་ནི་49་བར་དུ་རེད། ད་ང་ཚོ་གི་ནམ་རྒྱུན་ཁ་ཅིག་བཤད་དེ་གུང་ཁྲན་ཏང་དང་གོ་མིན་ཏང་ཟེར་ཡ་ཅིག་ཡོད་རེད་བ། དེའི་གི་ད་ནང་འཁྲུག་རྒྱག་བསྡད་པ་དུས་ཚོད་དེ་འདྲ་ཅིག་བརྩི་གི་ཡོད་རེད། 27་ནས་བཟུང་། དེ་འདི་ཙམ་པ་ད་དེའི་ནང་འཁྲུག་དེ་བྱུང་། ཨ་ནི་ཅིག་ད་དེ་བར་ལ་འགལ་བ་ཤུགས་ཆེན་པོ་ཞིག་ཨ་ནི་ཁོང་ཚོ་ནང་འཁྲུག་རྒྱག་བསྡད་པའི་སྐབས་སུ་ལ་ཨ་ནི་ཉི་ཧོང་དེ་ཚོ་བཙན་འཛུལ་བྱེད་ཡ་ད་ཧ་ལས་པ་གི་མང་པོ་བྱུང་ཡོད་རེད་བ། རྒྱ་ནག་ནང་ལོགས་ལ། ཧོ་དེ་འདྲ་རེད། དེ་ནས་1927་ནས་ད་1949་བར་དུ་ལ་ད་ཁོ་རྒྱ་ནག་ནང་ལོགས་ལ་ད་ནང་འཁྲུག་བྱུང་ཡ་ཆགས་བསྡད་ཡོད་རེད་བ། དེ་འདི་ཙམ་པ་ད་ནང་འཁྲུག་བྱུང་ནས་དེ་ནས་ད་ཁོ་བྱུང་ས་དེ་ཉིད་ཡིན་ན་ད་གཙོ་བོ་ད་ཚོགས་པ་ན་གཉིས་ཆགས་བསྡད་ཡོད་རེད་བ། ཚོགས་པ་གཅིག་དེ་ག་རེ་ཟེར་ན་ནི་གོ་མིན་ཏང་ཟེར་ཡ་དང་གཞན་པ་དེ་གུང་ཁྲན་ཏང་ལབ་ཡ། ད་གོ་མིན་ཏང་ལབ་དུས་སུ་རེད་ཟེར་ན་Nationalist Party ལབ་ཡོད་རེད། དེ་ནས་གུང་ཁྲན་ཏང་ལབ་ན་སུ་རེད་ཟེར་ན་ནི་Communist Party ལབ་ཡ་དེ་ཆགས་བསྡད་ཡོད་རེད། དེ་འདི་ཙམ་པ་ད་གང་ལྟར་ཁོ་གཉིས་བར་ལ་ནི་ཅིག་འགལ་ཟླ་ཤུགས་ཆེན་པོ་ཅིག་ཆགས། ཨ་ནི་རྒྱ་ནག་མི་རིགས་རིང་ལུགས་ཀྱི་ལྟ་བའི་གི་ཚོགས་པ་ཟེར་ན་མི་འདུག་རྒྱལ་ཡོངས་ལྷན་ཚོགས་ཟེར་ན་མི་འདུག་དེ་དང་ཨ་ནི་རྒྱ་ནག་ནང་ལོགས་ལ་ད་ཕྱིས་སུ་བྱུང་བའི་གི་ཨ་ནི་དམར་ཤོག་གི་ཚོགས་པ་ཟེར་གི་རེད་བ། ད་དེ་འདྲའི་གཉིས་བར་ལ་དེ་འགལ་ཟླ་བྱུང་ནས་ཀྱི་ད་ནང་འཁྲུག་ཤུགས་ཆེན་པོ་བྱུང་ཡ་ད་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཅིག་ཆགས་ནས་ཨ་ནི་མཐའ་མ་དེ་ལ་ད་ད་གོ་མིན་ཏང་ཕམ་པ་བརྒྱབ། ཨ་ནི་དེའི་གི་ད་སྐབས་དེ་དུས་ཀྱི་འགོ་གཙོ་ཅང་ཅེ་ཧྲི་ཆགས་བསྡད་ཡོད་རེད་བ། ཨ་ནི་ཁོ་རང་གི་ད་ཅིག་མི་དང་ད་ལག་ཆ་རྒྱུ་ཆ་ལ་ཟེར་ན་མི་འདུག་ཧ་ལས་པ་མང་པོ་མཉམ་དུ་དེ་ནི་ད་བྲོས་འབྱོར་སོང་ནས་ནི་ཐེ་ཝན་ལ་ད་གཞིས་ཆགས་ཟེར་ན་མི་འདུག་ཐེ་ཝན་ལ་ཨ་ནི་ཁོ་རང་གི་གཞུང་གསར་པ་བཙུགས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཆགས་ནས་ནི་ད་ལྟ་ཐེ་ཝན་གྱི་ཅིག་གནས་སྟངས་དེ་ཡིན་ན་ད་ཅིག་རྒྱ་ནག་དང་མཉམ་དུ་ལྷུང་། ད་ཅིག་གནས་ཚུལ་དེ་ཡང་ག་རེ་ལབ་དགོས་རེད། ཅིག་རྙོག་དྲ་ཚ་བོ་ཅིག་ཆགས་བསྡད་པ་ད་དེ་འདྲ་ཅིག་རེད་འདུག་ཡོད་རེད། དེ་ཡིན་དུས་ཙམ་པ་ནི་ད་གོ་མིན་ཏང་ཐེ་ཝན་ལ་བྲོས་ཚར་དུས་ནི་གུང་ཁྲན་ཏང་ཟེར་ན་མི་འདུག་ད་ཁོ་དམར་པོའི་ཚོགས་པ་ཟེར་ཡ་ཅིག་ཡོད་རེད་བ། དེའི་གི་ནི་རྒྱ་ནག་ལབ་ཡ་དེ་ད་དབང་ཡོངས་སུ་རྫོགས་པ་བྱས་ནས་དེ་ནས་1949་ཟླ་བ་10་པའི་གི་ཚེས་1་དེ་རིང་རེད་ཡོད་རེད་བ། ཨ་ནི་དེ་ལ་ད་ཁོང་ཚོ་རྒྱ་ནག་དམར་ཤོག་ཚོགས་པ་ཟེར་ཡ་དེ་དབུ་བརྙེས་ནས། འོ་ད་དེ་འདྲའི་ཟེར་ནས་ཆགས་སོང་ལེ་རེད། དེ་ཡིན་དུས་ཙམ་པ་ཨ་ནི་ད་49་ནས་བརྩིས་ན་དེ་རིང་གི་བར་དུ་ལས་ད་ལོ་73་འདུག་ཟེར་འཁོར་གི་ཡོད་དུས། ཨ་ནི་དེ་ལ་ད་ཁོང་ཚོ་གི་བར་དུ་བྱས་རྗེས་ཆེན་པོ་དང་ཞེ་པོ་ཡིན་ལུགས་བྱས་ནས་ཨ་ནི་དེ་ད་ཁོང་ཚོ་གི་སྲུང་བརྩི་ཞུ་བ་དེ་འདྲ་ཅིག་ཆགས་གི་ཡོད་རེད། དེ་ད་ཁོང་རང་ཚོ་གི་གོ་མིན་ཏང་དེ་ཐའེ་ཝན་བྲོས་ནས་ཨ་ནི་གུང་ཁྲན་ཏང་ཟེར་ན་རེད། དམར་ཤོག་ཚོགས་པ་ཟེར་ན་རེད། དེའི་གི་ད་རྒྱ་ནག་ཟེར་ཡ་དེ་དབང་བསྒྱུར་ཚར་འགྲོ་དུས་ནི་ཁོང་ཚོ་གི་ད་ལྟ་གོ་མིན་ཏང་གི་ལྟ་བའི་གི་རྒྱ་ནག་སྤྱི་མཐུན་རྒྱལ་ཁབ་ཟེར་ཡ་དེའི་གི་མདུན་ལ་ཨ་ནི་People's ལབ་ཡ་ཨ་ནི་དེའི་ཡ་མགོ་ནས་ཡར་ད་དེ་བཞག་ནས་ཨ་ནི་དེ་ཆ་ཚང་ལ་ག་རེ་བཀོད་ཡོད་རེད་ཟེར་ན་ད་People's Republic of China ཟེར་གི་ཡོད་རེད། ད་དེ་ཡིན་ན་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་ནས། ད་དེ་སྔོན་ལ་ཡིན་ན་རྒྱ་ནག་སྤྱི་མཐུན་རྒྱལ་ཁབ་ཟེར་ཡ་དེ་མ་གཏོགས་ཡོད་མ་རེད། གོ་མིན་ཏང་སྐབས་སུ། ཡིན་ནའི་ད་དེའི་རྗེས་ལ་ནི་ཁོང་ཚོ་གི་དབང་བྱས་ཚར་ལོ་1949ཟླ་བ་10པའི་ཚེས་1དེ་རིང་ཉིན་མོ་དེ་ལ་ནི་ཁོ་རང་ཚོ་གི་མིང་དེ་ཟིག་འགྱུར་བ་བཏང་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར། མི་དམངས་ཟེར་ཡ་དེ་ད་དེ་འདྲ་ལ་ཡ་བཞག་ནས་གང་ལྟར་དེ་ད་གི་བྱུང་རིམ་ཅིག་ཡོད་རེད་བ། དེ་འདྲའི་ཆགས་སོང་རེད། དེ་འདྲ་ཙམ་པ་ནི་གང་ལྟར་ཅིག་ལོ་རྒྱུས་ནང་ལ་འདུག་སེ་བལྟས་ནས་དངོས་ཡོད་གནས་སྟངས་ཀྱི་ཐོག་ལ་གཟིགས་པ་ཡིན་ན། ཨ་ནི་ཅིག་ད་ལྟ་རྒྱ་ནག་སྤྱི་མཐུན་རྒྱལ་ཁབ་ཟེར་ཡ་དེ་ད་འགོ་བཙུགས་མཁན་རྨང་གཞི་བཏིང་མཁན་གཙོ་བོ་དེ་སུ་རེད་ཟེར་ན་ནི་གོ་མིན་ཏང་དེ་ཆགས་བསྡད་ཡོད་པ། ཨ་ནི་དེ་ཡང་ཅིག་ད་ཁོ་ལོ་རྒྱུས་ནང་ལོགས་རྒྱ་ནག་དབང་སྒྱུར་ཤུགས་ཆེན་པོ་བྱས་སོང་བའི་གི་གོང་མ་གི་རིང་ལུགས་ཟེར་ན་མི་འདུག་ད་དེ་འདྲའི་མགོ་རྟིང་སློག་ནས་ཨ་ནི་ཁོ་མི་དམངས་རང་གི་སྤྱི་མཐུན་རྒྱལ་ཁབ་ཟེར་ཡ་དེ་ད་བཙུགས་སོང་མཁན་དེ་གོ་མིན་ཏང་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་ཕྱིས་སུ་ཁོ་ཁོང་ཚོ་དམག་ཕམ་ནས་དེ་ནི་དམར་ཤོག་ཚོགས་པ་དེ་གིས་ཨ་ནི་རྒྱ་ནག་དེ་དབང་བཟུང་ཟེར་གི་རེད་བ། ད་དེ་འདྲ་བྱས་འགྲོ་དུས་ནི་མིང་དེ་ད་དེ་སི་འགྱུར་བ་བཏང་ནས་མི་དམངས་ཟེར་ཡ་དེ་ཡར་བཅུག་རེད། ད་དེ་འདྲ་ཙམ་པ་ནི་དེ་གི་ད་ལོ་རྒྱུས་རྒྱབ་ལྗོངས་མདོ་ཙམ་ཟེར་ན་མི་འདུག་ད་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཙམ་པ་ནི་ད་རྒྱ་ནག་དམར་ཤོག་ཚོགས་པ་ཟེར་ཡ་དེ་ད་སྐབས་དེ་དུས་ཆིང་རྒྱལ་རབས་དེ་མགོ་རྟིང་སློག་སྐབས་སུ་ལ་དེ་འདྲའི་ད་ཁོང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་དེ་འདྲ་གི་ཤུགས་ཆེན་པོ་མེད་པའི་བཟོ་ལྟ་འདྲ་ཅིག་བཤད་ཡོང་གི་འདུག་བ། ཡིན་ན་ཡང་སྐབས་དེ་དུས་ཀྱི་ཅིག་སུན་ཡ་ཚན་ལབ་ཡ་དེ་ཚོ་ཡིན་ན་ད་ཅིག་སྤྱི་ཚོགས་རིང་ལུགས་ཀྱི་ལྟ་བ་ཤུགས་ཆེན་པོ་ཡོད་མཁན་དེ་འདྲ་ཅིག་རེད་ཟེར་ནས་བཤད་ཡོང་གི་འདུག་ཡིན་ན་ཡང་ད་ཅིག་ཕྱིས་སུ་ལས་ནི་ཅིག་ད་ནང་ཁུལ་དམག་འཁྲུག་བྱུང་ནས་དེ་ནས་ཁོ་གོ་མིན་ཏང་དང་གུང་ཁྲན་ཏང་ཟེར་ཡ་ཆགས། ནི་གུང་ཁྲན་ཏང་ཟེར་ཡ་དེ་ད་གཙོ་བོ་ག་བ་ཆགས་ཡོད་རེད་ཟེར་ན་དམར་ཤོག་ཚོགས་པ་ཟེར་ཡ་དེ་ཆགས་ཡོད་རེད། དེ་ཡིན་དུས་ཙམ་པ་ནི་སྔོན་མ་ཡིན་ན་ད་ཆིང་གོང་མ་མགོ་རྟིང་སློག་སྐབས་སུ་ལས་ད་ཁོ་གོ་མིན་ཏང་ཟེར་ན་མི་འདུག་ད་ཁོ་རྒྱ་ནག་མི་རིགས་རིང་ལུགས་ཀྱི་ལྟ་བའི་ཚོགས་པ་ཟེར་ན་མི་འདུག་རྒྱལ་ཡོངས་ཚོགས་པ་ཟེར་ན་མི་འདུག་དེ་མ་ཞིག་མེད་བསྡད་པ་ཅིག་ལ་ངོས་འཛིན་བྱེད་ཀྱི་འདུག་ཡིན་ན་ཡང་ད་ཕྱིས་སུ་ལས་དམར་ཤོག་ཚོགས་པ་ཟེར་ཡ་དེ་འདྲ་ཅིག་སླེབས་ནས་དེ་ནས་ཁོ་གཉིས་བར་དམག་འཁྲུག་བྱུང་མཐའ་མ་དམར་ཤོག་ཚོགས་པ་དེ་ཐོབ་སོང་བ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ད་དམར་ཤོག་ཚོགས་པ་ལབ་ཡ་དེ་ནི་ད་ཐོག་མ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ནང་ལོགས་ད་ཅིག་གོ་ཡོངས་གྲགས་ཀྱི་ཐོག་ནས་ནི་ངོས་འཛིན་བྱེད་མཁན་དང་དེ་ཚོ་ད་ཅིག་དབུ་བརྙེས་མཁན་གྱི་མི་འདྲ་གཙོ་བོ་དེ་ནི་སུ་ཆགས་ཀྱི་ཡོད་རེད་ཟེར་ཡོང་དུས་ཙམ་པ་ད་1921འདི་ནང་ལོགས་ལས་ཨ་ནི་ད་ལྟ་ཡིན་ན་ང་ཚོ་གི་འབོད་བསྡད་ཡ་དེ་གི་རྒྱ་ནག་གི་རྒྱལ་ས་པེ་ཅིན་ལབ་ཡོད་རེད། ད་སྔོན་མ་ཡིན་ན་པེ་ཅིན་ལབ་ཡོད་མ་རེད། པེ་ཀིན་ལབ་འདུག་བ། དེ་ལབ་དུས་ཙམ་པ་པེ་ཀིན་ཡུ་ནི་ཝར་སི་ཊི་ལབ་དུས་པེ་ཀིན་གི་ད་གཙུག་ལག་མཐོ་སློབ་ཆེན་མོ་དེའི་ནང་ལོགས་ལ་ད་ཁོང་ཚོ་གི་སློབ་སྦྱོང་བྱེད་ས་གི་ད་སྡེ་ཚན་ཅིག་བཟོས་ཤག་སྡེ་ཚན་དེ་ཨ་ནི་འགོ་ཁྲིད་མཁན་སྐབས་དེ་དུས་སུ་རེད་ཟེར་ན་ད་གཙུག་ལག་མཐོ་སློབ་དེ་ཚོ་ནང་ཡོད་བསྡད་པའི་གི་ཨ་ནི་སློབ་དཔོན་ཆེན་པོ་གཙོ་བོ་གཉིས་ཆགས་བསྡད་ཤག་ཨ་ནི་གཅིག་དེ་སུ་རེད་ཟེར་ན་ཁྲེན་ཏུའུ་ཞའོ་ལབ་ཡ་དེ་དང་གཞན་པ་དེ་སུ་རེད་ཟེར་ན་ལི་ཏཱ་ཧྲོའུ་ལབ་ཡ་དེ་ཚོ་དེ་གཉིས་རེད་ཤག་ད་ཁོང་གཉིས་ཀས་ནི་འགོ་ཁྲིད་པའི་གི་ཐོག་ནས་ཨ་ནི་ད་ད་ལྟ་གི་ཅིག་པེ་ཀིན་གཙུག་ལག་མཐོ་སློབ་དེའི་ནང་ལོགས་ལ་ད་ད་ལྟ་མར་ཁི་སི་ཛམ་ལབ་ཡ་ཅིག་ཡོད་རེད་བ། མར་ཁི་སི་ཛམ་ལབ་ཡ་དེ་ཡིན་ན་མར་ཁི་སི་རིང་ལུགས། མར་ཁི་སི་རིང་ལུགས་ལྟ་བ་དེ་ག་ལ་ད་དམིགས་བསལ་གྱི་སློབ་སྦྱོང་བྱས་ནས་བརྒྱུད་རིམ་བྱས་ཡ་དེ་འདྲ་ཅིག་བྱས་ནས་ཨ་ནི་མཐའ་མ་དེ་ལ་ད་དེ་ནས་རིམ་བཞིན་གྱི་ཨ་ནི་ད་ལྟ་གོ་ད་མར་ཁི་སི་རིང་ལུགས་ཟེར་ཡ་ཅིག་ཡོད་རེད་བ། དེ་ད་ཤུགས་ཆེན་པོ་ཅིག་རྒྱ་ནག་ནང་ལོགས་ད་ཡ་ཁྱབ་ནས་ད་དེའི་གི་ཨ་ནི་གཙོ་བོ་དེ་ག་རེ་རེད་ཟེར་ན་ཁོ་ཨ་ནི་དམར་ཤོག་ཚོགས་པ་ལབ་ཡ་དེ་རེད་དེ་ཡོད་རེད་བ། དམར་ཤོག་ཚོགས་པ་ལབ་ཡ་དེ་བཙུགས་མཁན་ཡོད་ན་མེད་ན་སུ་རེད་ཟེར་ན་ཨ་ནི་ཁོ་མར་ཁི་སི་ཆགས་དེ་ཡོད་རེད་བ། དེ་ཡིན་དུས་ཙམ་པ་ཨ་ནི་ཁོ་གི་ད་ཚོགས་པ་འདི་བཙུགས་ནས་དམར་ཤོག་ཚོགས་པ་ཟེར་ཡ་དེའི་གི་ཨ་ནི་ད་ཤུགས་རྐྱེན་དེ་རྒྱ་ནག་ནང་ལོགས་ཤུགས་ཆེན་པོ་ཅིག་ཕྱིན། ཨ་ནི་དེའི་ད་ཐོག་མ་དེ་ལ་སློབ་སྦྱོང་བྱས་ནས་དེ་ནས་མར་རིམ་བཞིན་རྒྱ་ནག་སྤྱི་ཚོགས་ནང་ལོགས་ཁྱབ། ད་ཤུགས་ཆེན་པོ་གཏོང་མཁན་འདྲ་དེ་ཟེར་ན་མི་འདུག་དེ་སུ་རེད་དེ་ཟེར་ན་ཨ་ནི་ཁྲེན་ཏུའུ་ཞའོ་ལབ་ཡ་དེ་དང་ལི་ཏཱ་ཧྲོའུ་ལབ་ཡ་ད་དེ་གཉིས་རེད་ཤག་ཨ་ནི་དེ་གཉིས་ལ་མར་བྱས་ནས་ནི་ག་ལེ་ག་ལེ་རིམ་གྱིས་ད་རྒྱ་ནག་ནང་ལོགས་ཤུགས་ཆེན་པོ་ཅིག་ཆགས། དེ་ནས་1927ལོར་ད་དེ་རྒྱ་ནག་ནང་ལོགས་ལ་ད་ཤུགས་ག་ལ་གང་འཚམ་ཅིག་ཆེན་པོ་ཆགས་འདུག་དེ་ནས་1927ནས་དེ་ནས་49བར་དུ་ལ་ད་གོ་མིན་ཏང་དང་གུང་ཁྲན་ཏང་ཟེར་ཡ་དེ་ད་ནང་དམག་བྱུང་ཡོད་རེད་བ། འོ་དེ་ད་འབྱུང་རྩ་ར་མ་སོང་ན་དེ་འདྲ་བྱས་ནས་ད་རྒྱ་ནག་ནང་ལོགས་དམར་ཤོག་དེ་ག་འདྲ་བྱས་ནས་སླེབས་པ་ཟེར་ཡ་ཡོད་རེད་བ། ཤུགས་ཆེན་པོ་དེ་འདྲ་ཅིག་ད་སླེབས་ས་གཙོ་བོ་དེ་མི་དེ་ཚོ་གི་སྐབས་དེ་དུས་དེ་ནས་ཕར་ཚུར་ད་མར་ཁི་སི་རིང་ལུགས་དེའི་སྒང་ལ་སྐད་ཆ་བཤད་ནས་དེ་ནས་རིམ་བཞིན་ཤུགས་རྐྱེན་ཆེན་པོ་ཅིག་སྤྱི་ཚོགས་ནང་སླེབས། དེ་ནས་ག་ལེ་ད་གོ་མིན་ཏང་ལ་ཁ་གཏད་བཅག་ཡ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་ནི་ཀྱི་ནང་འཁྲུག་བརྒྱབ་ནས་མཐའ་མ་དེ་གོ་མིན་ཏང་ཕམ་པ་བྱས། དེ་ནས་རྒྱ་ནག་དམར་ཤོག་ཚོགས་པ་ཟེར་ཡ་དེ་ནི་ད་དབུ་བརྙེས་སོང་བ། དེའི་ཆགས་དུས་ནི་དེ་དབུ་བརྙེས་ནས་ད་49ནས་ ད་ལྟ་བར་དུ་ལས་ལོ་ངོ་73འགྲོ་གི་ཡོད་རེད། ནི་དེ་རིང་ཉིན་མོ་དེ་ཆགས་བསྡད་དུས་ནི་ཅིག་ཁོང་ཚོ་གི་སྲུང་བརྩི་བྱེད་ཀྱི་ཡོད་པ་ད་དེ་འདྲ་ཅིག་ཆགས་ཡོང་གི་ཡོད་རེད། དེ་འདྲ་ཙམ་པ་ད། ད་ལྟ་གི་རྒྱ་ནག་ཕེ་ཀིན་ལབ་ཡ་དེ་འདྲ་ཡིན་ན་ཨ་ནི་ད་ལྟ་ད་པེ་ཅིན་ལབ་དགོས་རེད་བ། སྔོན་མ་ཡིན་ན་ད་ཕེ་ཀིན་ལབ་ཡ་དེ་འདྲ་ཡིན་ན་རྦད་དེ་ཀྲོའུ་རྒྱལ་རབས་ལབ་ཡ་ད་དེ་ཚོ་ཡིན་ན་ཁོ་ཕྱི་ལོ་མ་བྱུང་ལོ་700སྔོན་དེ་འདྲ་བརྩི་གི་འདུག་བ། ཨ་ནི་དེ་འདྲ་གི་སྐབས་སུ་ལ་ད་ཀྱི་བྱུང་རེད་ཟེར་ཡ་ཅིག་ཡོད། འོ་དེ་ལབ་དུས་ཙམ་པ་ད་ག་རེ་ལབ་དགོས་རེད་ཀྱི། ལོ་རྒྱུས་ཐོག་ནས་བལྟས་པ་ཡིན་ན། ད་ལྟ་པེ་ཅིན་ལབ་ཡ་རྒྱལ་ས་ཅིག་ཡོད་རེད་བ། ཧ་ལས་པ་གི་ལོ་རྒྱུས་རིང་པོ་ཅིག་ཆགས་བསྡད་ཤག་ཨ་ནི་དེ་ལས་ཡིན་ན་ཁ་ཤས་ཀྱི་ལབ་ན་པེ་ཀིན་ལབ་འདུག་ཁ་ཤས་ཀྱི་ལབ་ན་ཕེ་ཕིན་ལབ་ནས་ད་གང་ལྟར་དེ་འདྲ་ཅིག་བྱུང་ནས་ཨ་ནི་རིམ་གྱིས་དེ་ལས་ཀྱི་ཞིབ་འཇུག་མང་པོ་བྱས་ནས་དམིགས་བསལ་གྱི་སྐད་ཡིག་གསར་བཟོ་དེ་འདྲ་གི་སྐབས་སུ་1900 ཁ་ཤས་ཀྱི་ལབ་ན་1950ལོ་ལས་སྐད་ཡིག་གསར་བཟོ་དེ་འདྲ་སྐབས་སུ་འདི་མིང་ཞུས་སུ་རེད་ཟེར། ཁ་ཤས་ཀྱི་ལབ་ན་1979ལོ་ལས་བཟོས་སུ་རེད་ཟེར། ཡང་ཁ་ཤས་ཀྱི་ལབ་ན་1937ནས45བར་དུ་ད་ཉི་ཧོང་གི་དམག་དེ་ཤུགས་ཆེན་པོ་ཅིག་རྒྱ་ནག་ནང་ལོགས་ལ་སླེབས་ཡོད་རེད་བ། ད་རྒྱ་ནག་ག་ལ་གང་ལ་དབང་བྱས་ཟེར་བ་ཉི་ཧོང་གི། དེ་ཡིན་དུས་ཙམ་པ་ཨ་ནི་སྐབས་དེ་དུས་ཁོང་ཚོ་རྒྱ་ནག་ནང་ལོགས་བཙན་འཛུལ་བྱས་ཡོང་དུས་ནི་དེའི་གི་ཨ་ནི་ཡང་དགོས་པའི་དབང་གིས་མིང་ཞུས་སུ་རེད་ཟེར། གང་འདྲ་དེ་འདྲ་ཆགས་བསྡད་འདུག་དེ་ཡིན་དུས་ཙམ་པ་ཨ་ནི་ཕེ་ཀིན་ལབ་ཡ་ཡིན་ན་ད་ད་ལྟ་ཡིན་ན་ཁོ་པེ་ཅིན་ཆགས་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་དེའི་འདྲ་ཡིན་ན་ཅིག་སྔོན་མ་ད་སོག་པོ་གི་ཁུབ་ལེ་ཁང་ལབ་ཡ་ཅིག་ཡོད་རེད་བ། ད་དེ་ཁུབ་ལེ་ཁང་ལབ་ན་ད་སོག་པོ་གི་ཁོ་ད་ཅིག་ཡང་གོང་མ་སོགས་དང་འདྲ་ཅིག་རེད་བ། སོག་པོ་མི་རིགས་ཀྱི་གོང་མ་སོགས་དང་འདྲ་ཅིག་ད་སོག་པོ་ཟེར་ཡ་དེ་ཡིན་ན་ཡང་ཅིག་འཛམ་གླིང་ནང་ལོགས་ད་ཅིག་དམག་སྟོབས་ཀྱི་ཐོག་ནས་ཧ་ལས་པ་གི་འགྲན་ཟླ་བྲལ་བ་ཅིག་ཆགས་ཡ། ད་འཛམ་གླིང་ནང་ལོགས་ཡོངས་གྲགས་ཀྱི་ཐོག་ནས་བཤད་བསྡད་ཡ་དེ་ཨ་ནི་ཆིང་གེ་སི་ཁང་ལབ་ཡ་དེ་ཆགས་བསྡད་ཡོད་རེད་བ། ད་དེའི་གི་ཨ་ནི་ཚ་བོ་ཡོད་རེད་བ། ཚ་བོ་ལབ་དེ་ད་ཁོ་རང་གི་བུ་གི་བུ་ལབ་ཡ་ཅིག་ཡོད་རེད་བ། དེའི་ཀུབ་ལེ་ཁང་ལབ་ཡ་དེ་ཨ་ནི་དེའི་གི་ད་རྒྱ་ནག་ནང་ལོགས་ལ་དམག་དྲངས་ནས་དེ་ནི་ཀྱི་ད་ལྟ་གི་ཕེ་ཀིན་ལབ་ཡ་དེ་རྒྱལ་ས་ཐོག་མ་བཟོས་པ་དང་ཁོ་རང་གི་ཨ་ནི་ཀྱི་སྐབས་དེ་དུས་ཁོ་རང་གི་ད་གོང་མ་གི་ད་མིང་ཅིག་ཡོད་རེད་བ། དེ་འདྲ་ཡིན་ན་ཁང་བ་ལི་ཁི་ལབ་འདུག་བ། འོ་དེ་བཙུགས་ནས་ཨ་ནི་དེའི་རྗེས་ལ་ཁོ་རང་གི་རྒྱ་ནག་ནང་ལོགས་ད་ལྟ་ཡོན་རྒྱལ་རབས་ལབ་ཡ་ཅིག་ཡོད་རེད་བ། འོ་དེ་ཐོག་མ་བཙུགས་མཁན་དེ་ད་ཁུབ་ལེ་ཁང་ལབ་ཡ་སོག་པོ་གི་མི་དེ་རེད། དེ་འདྲ་ཙམ་པ་ཨ་ནི་དེ་ད་ལྟ་གི་ཡོན་རྒྱལ་རབས་ཟེར་ཡ་དེ་འདྲ་ཡིན་ན་རྒྱ་ནག་ནང་ལོགས་1271ནས་1368བར་དུ་ལ་འདུག་སེ་བྱས་ནས་བྱུང་ཡོད་པ་དེ་དེ་འདྲ་ཅིག་བཤད་ཡོང་གི་འདུག་དེ་འདྲ་ཙམ་པ་ད་རྒྱ་ནག་ནང་ལོགས་སོག་པོ་གི་མི་གི་དབང་བསྒྱུར་ནས་ཨ་ནི་དེ་ལ་ཁོང་ཚོ་གི་རྒྱལ་རྒྱུད་ཟེར་ན་མི་འདུག་དེ་འདྲ་གོང་མ་རིང་ལུགས་ཟེར་ན་མི་འདུག་དེ་འདྲ་བཙུགས་ཡ་དེ་ནི་ཐོག་མ་རེད། ཁུབ་ལེ་ཁང་ལབ་ཡ་དེ། འོ་དེ་འདྲ་ཅིག་ཡིན་དུས་སྐབས་དེ་དུས་ནས་ནི་ཕེ་ཀིན་ལབ་ཡ་དེ་ཁོང་ཚོ་གི་རྒྱལ་ས་དམིགས་བསལ་ཅིག་ཡིན་པ། འོ་དེ་འདྲ་ཅིག་བཤད་ཡོང་གི་འདུག་དེ་འདྲ་ཙམ་པ་གང་ལྟར་ཨ་ནི་ཅིག་ད་ལྟ་ཕེ་ཀིན་ལབ་ཡ་དེའི་གི་གཙུག་ལག་མཐོ་སློབ་དེའི་ནང་ལོགས་ལ་ནི་ད་ལྟ་གི་གོང་དུ་ཞུས་པ་གི་མི་དེ་གཉིས་གཙོ་བོ་བྱས་པའི་གི་དེ་ནི་ཕར་ཚུར་མར་ཁེ་སི་རིང་ལུགས་ཟེར་ཡ་དེའི་སྒང་ལ་ཤུགས་ཆེན་པོ་སྐད་ཆ་བྱུང་ནས་བགྲོ་གླེང་ཚོགས་ནས་ཨ་ནི་མཐའ་མ་དེ་ལ་ད་མར་ཁེ་སི་གི་ད་རིང་ལུགས་ལྟ་བ་ཅིག་ཡོད་རེད་བ། དམར་ཤོག་ཚོགས་པ་ཟེར་ཡ་དེ་ནི་ཤུགས་ཆེན་པོ་རྒྱ་ནག་ནང་ལོགས་ཐོན་ནས་དེ་ནི་ཁོ་དེ་ལས་མཆེད་པའི་གི་ཨ་ནི་ད་ལྟ་རྒྱ་ནག་དམར་ཤོག་ཚོགས་པ་ཟེར་ཡ་ཡོད་རེད་བ། བྱུང་ནས་ཨ་ནི་1949ལོ་གོ་མིན་ཏང་ཕམ་པ་བརྒྱབ་ནས་ནི་ཁོང་ཚོ་འདུག་སེ་བྱས་ནས་ད་རྒྱ་ནག་ཏུ་དབང་ཡོད་བྱུང་ཡོད་གི། ད་ད་ལྟ་བར་དུ་དེ་འདྲ་ཆགས་བསྡད་རེད་ཟེར་ནས་ད་དེ་འདྲ་ཅིག་བཤད་ཡོང་གི་འདུག་ཨོ་དེ་ཡིན་དུས་ཙམ་པ་ད་གང་ལྟར་ཅིག་ལོ་རྒྱུས་རྒྱབ་ལྗོངས་དང་ལ་ཡར་བལྟས་སོང་བ་ཡིན་ན་ཨ་ནི་ཅིག་ད་ལྟ་རྒྱ་ནག་གི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་ཡ་ཞིག་འདུག་བ། ད་དེ་འདྲ་ཡིན་ན་ཐོག་མ་ཅིག་རྨང་གཞི་བཏིང་མཁན་དང་འགོ་རྩོམ་མཁན་ཟེར་ན་མི་འདུག་ད་དེ་གོ་མིན་ཏང་ཆགས་བསྡད་ཡོད་པ་དང་། ཨ་ནི་ཅིག་དེ་ལ་ཨ་ནི་ཕྱིས་སུ་ད་རྒྱ་ནག་དམར་ཤོག་དེ་དམག་ཐོབ་དུས་ཨ་ནི་ཁོང་ཚོ་གི་དེ་མདུན་ལ་ཅིག་མིང་འདྲ་ཅིག་བརྗེ་པོ་བརྗེས་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་ཡོད་རེད་བ། འོ་དེའི་འགྱུར་བ་གཏོང་རྒྱུ་བ་ད་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ད་དེ་རིང་ཁོང་ཚོ་གི་ད་སྲུང་བརྩི་ཞེ་པོ་ཞིག་ཡོད་རེད། ཐེ་ཨན་མེན་ཟེར་ཡ་ཁོང་ཚོ་གི་ཅིག་ད་རྒྱ་ནག་གི་རྒྱལ་ཁང་འདི་གི་མདུན་ལ་ཨ་ནི་དེ་རིང་ད་མེ་ཏོག་གི་རྦད་དེ་ག་རེ་ལབ་དགོས་རེད། ཅིག་ཟོ་བ་ཟེར་ད་འདི་འདྲ་ཧ་ལས་པ་གི་ཆེན་པོ་ཅིག་བཟོས་ནས་ཨ་ནི་དེ་གི་མདུན་ལ་ད་ཁོ་རང་ཚོ་གི་ཅིག་སྲུང་བརྩི་ཞུ་གི་ཡོད་པ། ཨ་ནི་ཁོ་རང་ཚོ་གི་ཅིག་དཔའ་བོ་དེ་ཚོ་ལ་རྗེས་དྲན་ཞུ་གི་ཡོད་པ། ཨ་ནི་ཉིན་མོ་དེར་ད་ཁོ་རང་ཚོ་གི་སློབ་ཆེན་ཞུ་གི་ཡིན་ལུགས་ཟེར་ནས་ད་སྐད་ཆ་བཤད་ཡོང་གི་རེད། ད་དེ་ནང་ལོགས་ལ་ཁོ་ཞི་ཅིན་ཕིང་དེ་ནང་ཐོན་ཡོད་རེད། ད་དེ་སྔོན་གྱི་སྤྱི་ཚོགས་ནང་ལོགས་ལ་ཞི་ཅིན་ཕིང་བཟང་བཙོན་བཅུག་ཡོད་མེད་རེད་ཟེར་དེ་འདྲ་གཏམ་འཆལ་འདྲ་ཅིག་འགྲོ་བསྡད་སོང་བ། ད་ཁོ་གསལ་པོ་གསལ་རྐྱང་ཆགས་ཡོད་ཀྱི་རེད་བསམ་གི་འདུག་ད་རུང་དོགས་པ་དང་རྣམ་རྟོག་ཡོད་དེ་ཉིད་དེ་འདྲ་ཡིན་ན་སྤྱིར་བཏང་གི་དེ་གི་ཐོག་ལ་ངས་བརྙན་ཐུང་ཅིག་སྔོན་མ་བཟོས་ཡིན། འོ་དེ་འདྲ་རེད། དེ་ཙམ་པ་ནི་ཞི་ཅིན་ཕིང་ཁོ་རང་ད་དེ་ནང་ལ་གཙོ་བོ་གི་ཅིག་སྐད་ཆ་བཤད་ཡ་ད་དེ་འདྲ་གི་ཆགས་གི་ཡོད་རེད། ནི་ད་རེས་ཀྱི་དེ་སྲུང་བརྩི་ཞུ་ཡ་དེ་ནི་དམིགས་བསལ་གྱི་ཉིན་མོ་ཅིག་ཡིན་པ། ཨ་ནི་དེའི་ཅིག་དཔའ་བོ་དཔའ་མོ་དེ་ཚོ་ལ་རྗེས་དྲན་ཟེར་ན་མི་འདུག་ད་དེ་འདྲ་ཅིག་ཡིན་པ་དེ་སྐད་ཆ་ཅིག་བཤད་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ད་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་དེ་རིང་ཡིན་ན་ང་ཚོ་བོད་མི་མང་པོ་ཅིག་གིས་དེ་ཅིག་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་གཞུང་ཚབ་དེ་འདྲ་གི་མདུན་ལ་ངོ་རྒོལ་བྱེད་ཡ་ད་དེ་འདྲ་ཡི་བྱེད་རྒྱུ་མང་པོ་ཅིག་ཡོང་གི་ཡོད་རེད། ཚོགས་པ་སྐྱིད་སྡུག་ཁག་ཟེར་ན་མི་འདུག་དེ་ཚོ་གི་ཅིག་ཡིག་ཆ་གཏོང་རྒྱུ་ཟེར་ན་མི་འདུག་དེ་ཡིན་དུས་ཙམ་པ་ད་ཁོ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དབུ་བརྙེས་པའི་གི་ད་ལྟ་ཅིག་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་ཡ་དེ་ཁོ་མིང་ཙམ་རེད་མ་གཏོགས་པའི་གི་དོན་ཐོག་ལ་རྩ་བ་ཉིད་ནས་ཡོད་མ་རེད། དེ་མེད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དེ་འདྲའི་ཅིག་དབུ་བརྙེས་ནས་ཅིག་མཛད་སྒོ་ཞིག་འཚོགས་རྒྱུ་དང་ཅིག་དགའ་དགའ་སྤྲོ་སྤྲོ་གཏོང་རྒྱུ་ཟེར་ཡ་ཅིག་དམིགས་བསལ་གྱི་ཅིག་ཆགས་ཀྱི་ཡོད་མ་རེད་དེ། རྒྱུ་མཚན་ཅི་རེད་ཟེར་བ་དེ་སྐབས་དེ་དུས་ཀྱི་མི་དེ་ཚོ་གི་བློས་གཏོང་ཞེ་པོ་བྱས་ནས་ཨ་ནི་ཁོ་རྒྱ་ནག་ལ་ཅིག་ད་ཁོ་བློ་གཅིག་སེམས་གཅིག་གི་ཐོག་ནས་བློས་གཏོང་ཆེན་པོ་བྱས་ནས་ཅིག་རྒྱ་ནག་ནང་ལོགས་འགྱུར་བ་ཅིག་གཏོང་ཐུབ་ཡ་བྱེད་ཡ་ཟེར་ཡ་དེ། ཁོ་དམིགས་ཡུལ་དེ་འདྲ་ཅིག་ལ་ངེས་ཅན་བཟུང་ནས་ཁོང་ཚོ་གི་བློས་གཏོང་བྱས་བཞག་པ་ཅིག་རྩ་བ་ཉིད་ནས་རེད་ཡོད་མ་རེད་བ། ག་རེ་བྱས་ན་མིང་ཁོ་རང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་ཡོང་དུས་ཙམ་པ་ནི་མི་ཚང་མ་འདྲ་མཉམ་རང་དབང་ཐོབ་ཐང་ཟེར་ནས་དེ་འདྲ་ཡོད་པའི་གི་སྒྲོམ་གཞི་ཅིག་གི་ཐོག་ནས་བཙུགས་ཡག་གི་དམིགས་ཡུལ་ཅིག་སེམས་ནས་དེ་འདྲ་གི་ཆེད་དུ་བློས་གཏོང་བྱས་བཞག་རྒྱུ་རེད་མ་གཏོགས་པའི་གི་ཨ་ནི་ད་ལྟ་རྒྱ་ནག་ཟེར་ཡག་གི་སྲིད་གཞུང་འདི་ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་ཡག་མིང་ཙམ་རེད་མ་གཏོགས་པའི་གི་དེའི་སྐོར་ཡོངས་སུ་རྫོགས་པ་གི་སྒེར་གཅོད་ཅིག་དང་གཅིག་སྡུད་རིང་ལུགས་ཀྱི་སྲིད་གཞུང་གཅིག་གིས་ཟིན་དུ་ཡོད་པ་དེ་དངོས་ཡོད་གནས་སྟངས་ཅིག་ཆགས་ཡོད་རེད། དེ་ཡིན་དུས་ཙམ་པ་དེ་གི་མ་རྩ་གི་སྒྲོམ་གཞི་དེ་དང་ཡོངས་སུ་འགལ་བསྡད་པ་ཅིག་ཆགས་ཡོད་རེད། གཉིས་པ་དེ་ཅི་རེད་ཟེར་ན་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་ཡ་དེའི་ནང་ལོགས་ཁོ་བཙན་འཕྲོག་ནས་བསྐོན་བཞག་པའི་གི་དེ་ནི་རྒྱ་ནག་མི་དམངས་ཁོ་རང་ཚོ་སྲིད་གཞུང་ཙམ་མ་ཚད་དེ་ནི་དེའི་འོག་ལ་ཡོད་པའི་གི་གྲངས་ཉུང་མི་རིགས་ང་ཚོ་བོད་གཙོས་པའི་གི་དེ་ནི་ཁོ་ཡུ་གུར་དང་ད་དེ་འདྲ་མང་པོ་ཞིག་ཡོད་རེད་བ། ད་དེ་ཚོ་ཚང་མ་ལ་ཅིག་ཐོབ་ཐང་དང་རང་དབང་འདྲ་མཉམ་ད་ཧ་ལས་པ་མང་པོ་ཡོད་ལུགས་ཅིག་བཤད་ཡོད་རེད། བཀོད་བཞག་ཡོད་རེད། ད་བཙན་འཕྲོག་ནང་ལོགས་ལ་ཡིན་ན་ཡང་དོན་དངོས་ཐོག་ནས་དེ་ཚོ་དང་ཡོངས་སུ་རྫོགས་པ་ཅིག་འགལ་བསྡད་ཀྱི་ཆོག་པ་དེ་འདྲ་ཅིག་རྒྱུ་མཚན་ལ་བརྟེན་ནས་ཨ་ནི་སྲུང་བརྩི་དེ་ཞུ་དགོས་ཡ་དེ་ཅིག་མིང་དོན་མཚུངས་པ་ཅིག་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། གཞན་གཅིག་དེ་ག་རེ་རེད་ཟེར་ན་ཨ་ནི་དེ་སྔོན་གོ་མིན་ཏང་གི་ད་རྨང་གཞི་སྟེང་དབུ་བཙུགས་ཡར་འཇོག་དེ་ཨ་ནི་རྒྱ་ནག་སྤྱི་མཐུན་རྒྱལ་ཁབ་ཟེར་ཡ་དེ་ཁོང་ཚོ་གི་ཕར་མིང་ཞུས་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་ཡ་དེ་ཨ་ནི་མི་མང་གི་བདེ་སྡུག་དང་མི་མང་གི་ཆེད་དུ་གཞུང་གི་ཡིན་པ་དེ་ཨ་ནི་ད་ལྟ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་ཨ་ནི་སྒེར་གཅོད་གཅིག་སྡུད་རིང་ལུགས་ཀྱི་སྲིད་གཞུང་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་དེ་གཉིས་བར་འགལ་ཟླ་ཤུགས་ཆེན་པོ་ཅིག་འགྲོ་ཚར་རེད། དེ་ཡིན་དུས་ཙམ་པ་ཨ་ནི་ད་རེས་ཀྱི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ངོས་ནས་ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་ཡ་དེ་དབུ་བརྙེས་ནས་ལོ་ངོ་73་འཁོར་བའི་གི་མཛད་སྒོ་དེ་ལ་ཨ་ནི་དམིགས་བསལ་ཅན་ཡིན་ལུགས་དང་ཨ་ནི་གལ་ཆེ་ཡིན་ལུགས་ཨ་ནི་ཀྱི་མཛད་སྒོ་དེ་ཧ་ལས་པ་གི་ཅིག་ག་རེ་ལབ་དགོས་རེད་ད། ཅིག་རླབས་ཆེན་ཅིག་ཡིན་ལུགས་མང་པོ་བཤད་ཡོང་གི་ཡོད་རེད། དེ་ཡིན་ནའི་དོན་དངོས་ཀྱི་ཐོག་ནས་ཨ་ནི་ཁོང་ཚོ་གི་ལོ་རྒྱུས་ནས་བལྟས་པ་ཡིན་ན་དེ་དང་ཡོངས་སུ་རྒྱབ་འགལ་ཆགས་བསྡད་པའི་གི་ད་ལྟ་གི་སྲིད་བྱུས་དེ་གི་བྱེད་ལུགས་བྱེད་སྟངས་ཅིག་ཆགས་འོང་དུས་ཨ་ནི་དེ་ལ་ཅིག་བཀའ་དྲིན་རྗེས་དྲན་བྱེད་ལུགས་དང་ཨ་ནི་སྲུང་བརྩི་ཞུ་སྟངས་དེ་ཚོ་ཨ་ནི་ཁོ་ད་འགལ་ཟླ་ཤུགས་ཆེན་པོ་ཅིག་འགྲོ་བསྡད་པ་དེ་འདྲ་ཅིག་ཆགས་ཡོང་གི་ཡོད་རེད། ད་ལོ་རྒྱུས་དངོས་དེ་དང་ད་ལྟ་སྲིད་གཞུང་གི་བྱེད་ལུགས་བྱེད་སྟངས་དེ་ཚོ་བལྟས་པ་ཡིན་ན། རྒྱུ་མཚན་ཅི་རེད་ཟེར་ན་ད་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་ཡ་དེ་ཁོ་མིང་ཙམ་རེད་མ་གཏོགས་པའི་གི་དེ་ནི་དོན་དངོས་ཀྱི་ཐོག་ནས་ད་ལྟ་གི་སྲིད་གཞུང་དེ་སྤྱི་མཐུན་དུ་ཅིག་བྱས་ཡོད་མ་རེད། དེ་སྒེར་གཅོད་དབང་སྒྱུར་མི་ཁ་ཤས་ཀྱིས་བཟུང་བསྡད་ཡ་ཅིག་ཆགས་བསྡད་ཡོད་རེད། རང་ཐག་རང་གཅོད་ཀྱི་ཐོག་ནས། དེ་འདྲ་ཙམ་པ་ཨ་ནི་ཅིག་དེ་ལས་སྲུང་བརྩི་ཞུ་ཡ་དེ་ཅིག་འོས་ཤིང་འཚམ་པ་ཅིག་དེ་འདྲ་ཅིག་ཆགས་ཀྱི་ཡོད་མ་རེད། དེ་འདྲ་གི་རྣམ་པ་ཐོག་ནས་སྲུང་བརྩི་ཞུ་ཡ་དེ། དེ་འདྲ་ཙམ་པ་ཨ་ནི་དེ་ལ་ངོ་རྒོལ་བྱས་ན་བྱེད་འོས་པ་དང་ཨ་ནི་དེ་ལ་དགག་པ་བརྒྱབ་ན་རྒྱབ་འོས་པའི་གི་གནས་སྟངས་ཅིག་རེད་མ་གཏོགས་པའི་གི་དེ་ལ་རྒྱབ་སྐྱོར་བྱེད་རྒྱུ་དང་དེ་ལ་ཨ་ནི་ཅིག་ག་རེ་ལབ་དགོས་རེད། བསྟོད་བསྔགས་བྱེད་རྒྱུ་གི་རྣམ་པ་ཅིག་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། དེ་ང་རང་ཚོ་བོད་པ་ཙམ་མ་རེད། དེ་ནི་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འོག་གི་གྲངས་ཉུང་གི་མི་རིགས་དེ་ཚོ་ཙམ་མ་རེད། རྒྱ་ནག་མི་མང་ཁོང་རང་ཚོ་ལ་བསམ་བློ་གཏོང་ན་དེ་ལ་གཏོང་རྒྱུ་ཡོད་པའི་གི་གནས་སྟངས་ཅིག་ཆགས་ཡོང་གི་རེད། སྐབས་དེ་དུས་ཁོ་རང་ཚོ་གི་བློས་གཏོང་མང་པོ་ཅིག་བྱས་ནས་ནི་ད་ལྟ་གི་སྲིད་གཞུང་འདི་འདྲ་གི་ཆགས་ཡག་གི་ཆེད་དུ་རེད་པས་ཟེར་ཏེ་དྲི་བ་ཅིག་བཏང་བ་ཡིན་ན་རྩ་བ་ཉིད་ནས་རེད་ཡོད་མ་རེད་བ། དེ་ཁོ་མི་རིགས་དེ་རྒྱལ་ཁབ་སུ་འདྲ་ཅིག་ན་མི་རིགས་དེ་གི་ཅིག་སྟབས་ཀྱིས་གཞི་རྩའི་གི་འགྲོ་བ་མིའི་ཐོབ་ཐང་དང་འདྲ་མཉམ་ཟེར་ཡ་ཅིག་ཡོད་རེད་བ། དེ་ཚོ་ཚང་མ་གི་ཆེད་དུ་ལས་ཨ་ནི་ཁོང་ཚོ་གི་ཅིག་བློས་གཏོང་ཆེན་པོ་ཅིག་བྱས་ཡ་བའི་རྒྱུ་མཚན་གྱིས་ཡིན་རེད་དྲན་གི་འདུག་མ་གཏོགས་པའི་གི་དེ་ནི་སྒེར་གཅོད་སྲིད་གཞུང་འདི་འདྲ་ཅིག་ཆགས་ཡ་གི་ཆེད་དུ་བློས་གཏོང་ཟེར་ཡ་ཅིག་རྩ་བ་ཉིད་ནས་ཆགས་གི་ཡོད་མ་རེད་བ། ཨ་ནི་ཁོ་རང་ཚོ་གི་ད་ལྟ་ཆགས་རྒྱུ་དེ་ཡིན་ན་ཁོ་མི་རྒྱུ་གཉིས་ཀྱི་འགྲོ་སོང་ཧ་ལས་པ་གི་ཆེན་པོ་ཅིག་བཏང་ནས། ད་ལོ་རྒྱུས་ནང་ལ་བལྟ་བ་ཡིན་ན་ནི་མའོ་ཙེ་ཏུང་ཟེར་ཡ་དེ་ཚོ་གི་སྐབས་སུ་ཡིན་ན་ད་ཁོ་མའོ་དུས་རབས་ཟེར་ན་མི་འདུག་ཨ་ནི་དམར་པོའི་དུས་རབས་ཟེར་ན་མི་འདུག་གང་ལྟར་1949་ནས་76་བར་དུ་བརྩི་གི་ཡོད་རེད་བ། དེ་གི་བར་རོ་ལ་ནི་མི་གྲངས་ཀ་ག་ཚོད་ཙམ་ཅིག་བསད་འདུག་འཛམ་བུ་གླིང་ནང་ལོགས་ལ་མི་བསད་ལུགས་ཀྱི་གྲངས་ཀ་ནང་ལ་བརྩིས་པ་གྲངས་ཀ་ཆེ་ཤོས་ཀྱི་གྲས་ལ་སླེབས་ཡོང་གི་ཡོད་རེད། ད་དེ་འདྲ་གི་སྲིད་གཞུང་གིས་ཨ་ནི་སྲིད་གཞུང་ཡག་པོ་གིས་ ཁོ་ད་འགྱུར་བ་གཏོང་ཟེར་ན་མི་འདུག་འཛུགས་སྐྲུན་བྱེད་ཟེར་ན་མི་འདུག་དེ་འདྲ་གི་ཆེད་དུ་ལ་ཀྱི་ད་མི་རྒྱུ་གཉིས་ཀ་འགྲོ་སོང་ཆེན་པོ་ཅིག་དེ་འདྲ་གཏོང་ཡོད་ན་ཁོ་ད་འོས་ཤིང་འཚམ་པ་འདྲ་ཅིག་ག་ལ་གང་འཚམ་ཅིག་སླེབས་ཡོང་གི་ཡོད་རེད། དེ་ཡིན་ནའི་ད་ལྟ་གི་སྲིད་གཞུང་དེ་ལ་ལྟ་བས་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། སྒེར་གཅོད་ཀྱི་སྲིད་གཞུང་ཅིག་ཆགས་ཡོང་དུས་དེ་བས་ཀྱང་འོས་ཤིག་བབས་པ་མ་རེད། དེ་འདི་ཙམ་པ་ད་མི་རྒྱུ་གཉིས་ཀ་གི་འགྲོ་སོང་ཆེན་པོ་དེ་འདྲ་ཅིག་བཏང་བཏང་བཏང་མཐའ་མ་དེ་ལ་ད་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཟེར་ཡ་དེ་ཁོ་དམར་ཤོག་གི་ལམ་ཀ་ཡང་དག་པ་མར་ཁེ་སི་གི་གསར་གཏོད་བྱས་པའི་གི་དམར་ཤོག་གི་རིང་ལུགས་ཟེར་ཡ་ཡོད་ར། དེའི་གི་ལམ་ཀ་ནང་ལ་ཡང་དག་པ་ཅིག་རྩ་བ་ཉིད་ནས་འགྲོ་གི་ཡོད་མ་རེད་དེ། དེ་ལས་ལྡོག་སྟེ་ག་རེ་ཆགས་ཡོང་གི་ཡོད་རེད་ཟེར་ན། ཨ་ནི་དེའི་མར་ཁེ་སི་གི་ལྟ་བ་དང་འགལ་ཟླ་ཅིག་ཆགས་ཡོང་གི་ཡོད་རེད། མར་ཁེ་སི་གི་རིང་ལུགས་དེ་ཅི་རེད་ཟེར་ན། སྤྱི་ཚོགས་ལོག་ཡ་དེའི་ནང་ལོགས་འདྲ་མཉམ་དང་ཐོབ་ཐང་གཅིག་མཚུངས་ཟེར་ཡ་དེ་འདྲའི་གི་རྣམ་པ་ཅིག་གི་སྤྱི་ཚོགས་འཛུགས་སྐྲུན་བྱེད་ཡ་གི་གཙོ་བོ་ཅིག་ཆགས་བསྡད་ཡོད་རེད་བ། ད་ད་ལྟ་དེ་ག་རེ་ཟེར་ན་ནི་དེ་ལ་དགག་པ་རྒྱག་མཁན་གི་སྒེར་གཅོད་ཀྱི་སྲིད་གཞུང་ཟེར་ཡ་དེ་ཆགས་བསྡད་ཡོད་རེད། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ནང་ལོགས་རེད། དེ་འདི་ཙམ་པ་ང་ཚོ་ངོས་ནས་ཤེས་དགོས་ཀྱི་གཅིག་དེ་ཅི་རེད་ཟེར་ན། ད་རྒྱ་དམར་ཤོག་གི་ཚོགས་པ་བཙུགས་ད་དབུ་བརྙེས་མཁན་ཟེར་ན་མི་འདུག་དེ་གི་ཡབ་ཆེན་དམ་པ་ཡིན་ན་མར་ཁེ་སི་དང་ལེ་ནིན་ཁོ་རང་ཚོ་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་ལེ་ནིན་དང་དེ་འདྲ་གི་མ་ཞུ་གུ་ལ་བཟུང་ཨ་ནི་མི་སེར་གི་ད་ལྟ་ར་ཤི་ཡ་ནང་ལོགས་དམར་ཤོག་ཤུགས་ཆེན་པོ་རེད་བ། དེ་ནི་རྒྱ་ནག་ནང་ལོགས་དམར་ཤོག་ཤོད་དེ་ཚོ་གི་དམར་ཤོག་དང་ཨ་ནི་སྔོན་མ་ཁོང་ཚོ་སྲོལ་གཏོད་ཡ་ནི་མི་སེར་གི་མར་ཁེ་སི་གི་རིང་ལུགས་དེ་ཚོ་ཡིན་ན་རྦད་དེ་འགལ་ཟླ་ཆགས་ཡོང་གི་ཡོད་རེད། དེ་འདི་ཙམ་པ་ད་ལྟ་གི་དམར་ཤོག་གི་ཅིག་ཚོགས་པ་ཟེར་ནས་དམར་ཤོག་གི་རིང་ལུགས་ཟེར་ཁ་ཁུར་བསྡད་མཁན་ར་ཤི་ཡ་དང་ཨ་ནི་རྒྱ་ནག་དེ་ཚོར་ཆ་མཚོན་པ་ཡིན་ན། དེ་དང་འགལ་བ་འགྲོ་ནས་ནི་དེ་ཚོ་ཚང་མ་ག་རེ་ཆགས་འགྲོ་གི་ཡོད་རེད་ཟེར་ན། སྒེར་གཅོད་ཀྱི་སྲིད་གཞུང་ཅིག་ཆགས་འགྲོ་གི་ཡོད་རེད། ཁོ་ཚོ་གི་ཁ་ལ་ཅི་ཟེར་གི་ཡོད་རེད་ཟེར་ན་ནི་Chinese Communist Party རྒྱ་ནག་དམར་ཤོག་ཚོགས་པ་ཟེར་ག་ཞིག་ཡོད་འདུག་དོན་དངོས་ཐོག་ལ་ག་རེ་ཟེར་ན་Chinese dictatorial government ཆགས་འགྲོ་གི་ཡོད་རེད། རྒྱ་ནག་སྒེར་གཅོད་སྲིད་གཞུང་ཆགས་འགྲོ་གི་ཡོད་རེད། དེ་འདི་ཙམ་པ་དེ་ཚོ་ཁ་ཙམ་རེད་མ་གཏོགས་པའི་གི་མིང་ཙམ་རེད་མ་གཏོགས་པའི་གི་དོན་ནང་ལ་རྩ་བ་ཉིད་ནས་གནས་གི་ཡོད་མ་རེད། དེ་ཚོ་ང་ཚོ་ཚང་མ་གི་ཤེས་དགོས་རེད། དེ་འདྲ་གི་ཤེས་པའི་གི་ཐོག་ནས་ནི་ང་ཚོ་ཀྱི་ལག་ལེན་བསྟར་རྒྱུ་ངོ་རྒོལ་རྒྱག་རྒྱུ་ཟེར་ན་མི་འདུག་དེ་འདྲ་བྱས་པ་ཡིན་ན་ཁོ་དགེ་མཚན་ཡོད་པ་ཅིག་ཆགས་འགྲོ་གི་ཡོད་རེད་བ། དེ་འདི་ཙམ་པ་གང་ལྟར་ཨ་ནི་དེ་རིང་གི་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ངོས་ནས་ནི་ཀྱི་ཁོང་ཚོ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་ཡ་དེ་དབུ་བརྙེས་ནས་ལོ་ངོ་73་འཁོར་གི་ཡོད་པ་དང་། ཨ་ནི་དེའི་ཞེ་པོ་ཅིག་སློབ་ཆེན་དང་ཨ་ནི་ཁོ་ག་རེ་ལབ་དགོས་རེད། དམིགས་བསལ་ཅན་གྱི་ཡིད་རྟོན་ཨ་ནི་དེ་ལ་ཅིག་མཛད་སྒོ་དང་སྲུང་བརྩི་ཞུ་རྒྱུ་གལ་ཆེན་ཡིན་པ་བཤད་གི་ཡོད་རེད་དེ། ཡིན་ནའི་དོན་དངོས་ཐོག་ལ་དེ་འདྲ་ཅིག་ད་སྲུང་བརྩི་བྱེད་ཡ་ལ་ཨ་ནི་ད་ལྟ་སྒེར་གཅོད་སྲིད་གཞུང་ཁོ་རང་ཚོ་གི་བཤད་བསྡད་པ་དེ་དང་མཐུན་གི་འདུག་མི་འདུག་ལྟ་བ་ཡིན་ན་རྩ་བ་ཉིད་ནས་མཐུན་གི་ཡོད་མ་རེད། ཁོང་ཚོ་གི་གཤིས་ལུགས་ལྡོག་ཕྱོགས་ལ་ཆགས་འགྲོ་གི་ཡོད་པ། ཨ་ནི་ད་ལྟ་གི་སྲིད་གཞུང་དེ་འདྲ་ཡིན་ན་བཙུགས་པའི་སྐབས་སུ་ལ་ཨ་ནི་མི་རྒྱུ་གཉིས་ཀ་གི་དེ་འདྲ་གི་འགྲོ་སོང་སྤྲང་པོ་བཏང་ཡོད་རེད་བ། ད་དཔེར་ན་འཛམ་གླིང་ནང་ལོགས་ནས་ཁོ་དམངས་གཙོ་རྒྱལ་ཁབ་དེ་འདྲ་གསར་འཛུགས་བྱེད་དགོས་ཡོད་ན་འགྲོ་སོང་དེ་འདྲ་རྩ་བ་ཉིད་ནས་གཏོང་དགོས་ཡ་ཆོག་གི་ཡོད་མ་རེད་དེ། རྩ་བ་ཉིད་ནས་དམངས་གཙོ་རྒྱལ་ཁབ་དེ་འདྲ་ཡིན་ན། འགྲོ་སོང་སྣ་གཅིག་གཏོང་མི་དགོས་ཡ་གི་དམངས་གཙོ་གི་རྒྱལ་ཁབ་དམངས་གཙོ་གི་སྲིད་གཞུང་དེ་འདྲ་ཡོང་བསྡད་པ་ཆགས་ཀྱི་ཡོད་རེད། དཔེར་ན་ང་ཚོ་བོད། ང་ཚོ་བོད་ཀྱི་དམངས་གཙོ་དེ་རྒྱལ་བ་རིན་པོ་ཆེ་གིས་ང་ཚོ་ད་བོད་པ་གི་ཀྱི་མི་རྒྱུ་གཉིས་ཀྱི་འགྲོ་སོང་གང་ཡང་བཏང་མི་དགོས་པའི་ཐོག་ནས་མར་གནང་ཡོང་ཡ་ཅིག་ཆགས་བསྡད་ཡོད་རེད་བ། དེ་དང་དེ་ཡིན་པའི་གི་འཛམ་གླིང་ནང་ལོགས་ལ་དམངས་གཙོ་གི་རིང་ལུགས་དེ་འདྲ་མི་རྒྱུ་གི་འཐབ་རྩོད་བྱས་ནས་བློས་གཏོང་བྱེད་མ་དགོས་ཡ་མར་བྱུང་ཡ་དེ་འདྲ་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་རྒྱ་ནག་ནང་ལོགས་ལྟོས་དང་། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་ན་མི་འདུག་ཁོང་ཚོ་གི་ད་ལྟ་དམར་ཤོག་ཚོགས་པ་དེ་བཙུགས་ཡ་གི་ཆེད་དུ་ལ་མི་རྒྱུ་གཉིས་ཀ་གི་དེ་འདྲ་གི་འགྲོ་སོང་སྤྲང་པོ་བཏང་ནས་མཐའ་མ་དེ་ཨ་ནི་དམར་ཤོག་ཚོགས་པ་དངོས་གནས་དོན་དུ་མིང་དོན་མཚུངས་པ་ཅིག་ནང་འགྲོ་གི་ཡོད་རེད་ཟེར་ན་རྩ་བ་ཉིད་ནས་མ་འགྲོ་བ། དེ་ལས་ལྡོག་སྟེ་སྒེར་གཅོད་སྲིད་གཞུང་ཅིག་ཆགས་བསྡད་ཡོད་རེད། དེ་འདི་ཙམ་པ་ཨ་ནི་དེ་ལ་ད་ཅི་ལོ་ངོ་73་འཁོར་བ་དེ་སྲུང་བརྩི་ཞུ་ཡ་དེ་འོས་ཤིང་འཚམས་པ་མ་རེད། མིང་དོན་མཚུངས་པ་ཅིག་མ་རེད། དེ་ལ་དགག་པ་རྒྱག་ཡ་དེ་འོས་ཤིང་འཚམས་པ་དང་ཨ་ནི་དེ་གནས་ལུགས་དང་མཐུན་པ་ཅིག་རེད། འོ་དེ་འདྲ་ཅིག་ཞུ་རྒྱུ་ཡིན། དེ་འདི་ཙམ་པ་ཨ་ནི་ཅིག་ང་ཚོ་ངོས་ནས་དེ་ཚོ་ལོ་རྒྱུས་ལས་རྩིས་སེ་མི་སྲིད་ཀྱི་དེ་གི་རྒྱབ་ལྗོངས་དེ་ཚོ་ཧ་གོ་བ་ཡིན་ན་ཡང་ཅིག་གོ་ག་རེ་ལབ་དགོས་རེད། ཅིག་སོ་སོ་ལས་ཅིག་བློ་སྐྱེད་ཡོང་རྒྱུ་རེད། ཨ་ནི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཡང་སོ་སོ་གི་ཅིག་ལས་འགུལ་དེ་འདྲ་སྤེལ་དགོས་ཡོད་ན་ཡང་ཅིག་ཕན་ཐོགས་བྱུང་སྲིད་པ་དེ་འདྲ་ཅིག་ཆགས་འདུག་མི་སྲིད་ཀྱི་ང་ཚོ་བོད་པ་ཚོ་ཡིན་ན་ཅིག་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དེ་རིང་ཁ་སང་གི་ཅིག་བཤད་ལུགས་བྱེད་སྟངས་དང་ཙམ་མ་ཡིན་པ་ཨ་ནི་ལོ་རྒྱུས་ནང་ལོགས་ལས་ག་རེ་བྱུང་འདུག་ཨ་ནི་ལོ་རྒྱུས་ནང་ལོགས་ད་ལྟ་གི་ཅིག་སྤྱི་མཐུན་རྒྱལ་ཁབ་ཟེར་ཡ་གི་དབུ་བརྙེས་ལོ་དེ་དང་ཨ་ནི་ད་ལྟ་གི་ཁོང་ཚོ་གི་སྲིད་གཞུང་ཅིག་འགྲོ་བཞིན་པ་དེ་གཉིས་ཀྱི་བར་དུ་དེ་ཚོ་འགལ་ཟླ་ག་ཚད་ཚད་ཅིག་འགྲོ་གི་འདུག་དེ་ཚོ་ཚང་མ་ལས་ཅིག་ལོ་རྒྱུས་རྒྱབ་ལྗོངས་དེ་ཚོ་ལ་བལྟས་ནས་དེ་ནས་ད་ལྟ་གི་གནས་བབ་ལ་བསྡུར་ནས་དེ་ནས་ཁོ་ང་ཚོ་མི་རིགས་ཀྱི་ད་ཡ་ང་བའི་གི་གནས་སྟངས་འདི་འདྲ་གི་ཐོག་ལས་ཨ་ནི་དགག་པ་རྒྱབ་རྒྱུ་དང་དེ་འདྲ་བྱས་པ་ཡིན་ན་ཡང་ཅིག་དངོས་གནས་དྲང་གནས་ཀྱི་ཅིག་མི་རིགས་ཀྱི་འཐབ་རྩོད་དེ་ལ་ཅིག་ནུས་པ་ཆེ་ཙམ་ཅིག་འཕེལ་ཐུབ་ཡག་གི་ ཏན་ཏན་གྱི་དེ་འདྲ་ཅིག་ཡོད་རེད་བསམ་པའི་གི་ཐོག་ནས་ཞུ་ཡིན། དེ་ཡིན་དུས་ཙམ་པ་ནི་རྣམ་པ་ལྷན་རྒྱས་ཚང་མ་གི་ཅིག་ད་དེ་འདྲ་གི་ཐོག་ལ་ཅིག་དོ་ཁུར་གནང་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ་རེད་བསམ་གི་འདུག་དམིགས་བསལ་གྱི་ང་ཚོ་གི་ད་དགྲ་བོ་སྡུག་ཤོས་ཟེར་ན་མི་འདུག་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཆགས་བསྡད་དུས་ནི་དེའི་གི་གནས་སྟངས་དེ་ཚོ་ནི་ང་ཚོ་གི་མགོ་ཚོས་པའི་གི་ཐོག་ནས་དེ་ནི་ང་ཚོ་གི་ཅིག་ལས་ཀ་ག་རེ་བྱེད་གི་འདུག་གནས་སྟངས་ག་འདྲ་གི་ཐོག་ནས་ནི་ང་ཚོ་གོམ་པ་རྒྱག་གི་འདུག་ཟེར་དེ་ཚོར་ལྟ་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ་རེད་མ་གཏོགས་པའི་གི་ཕར་ཕྱོགས་ཀྱི་དགྲ་བོ་གནས་སྟངས་དེ་ཚོ་ག་རེ་འགྲོ་གི་ཡོད་མེད་མ་ཤེས་པ་ཧ་མ་གོ་བ་ང་ཚོ་ངོས་ནས་སྐྱིད་པོར་ལྟ་ནས་ཅིག་བྱས་པ་ཡིན་ན་དེ་ལས་གནོད་པ་དེ་ཙམ་གི་ཐོན་གྱི་ཡོད་མ་རེད། འཛམ་བུ་གླིང་གི་མི་རིགས་ཀྱི་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལ་ཅིག་ལྟ་དང་། ཨ་ནི་ཅིག་གོ་མི་རིགས་དང་རྒྱལ་ཁབ་གཉིས་བར་ལ་འཐབ་རྩོད་བྱུང་རྒྱུ་དང་དམག་འཁྲུག་བྱུང་རྒྱུ་དང་ད་དེ་འདྲ་གང་ཅིག་ཅིག་ཡིན་ནམ། ཨ་ནི་དེ་ཚོ་ཅིག་མཐའ་མ་དེ་ལ་སེལ་ཡ་དེ་ཨ་ནི་རྒྱུ་རྐྱེན་མང་པོ་ཅིག་ལ་ཡོད་པ་ནང་ལོགས་ནས་ཨ་ནི་རྒྱུ་རྐྱེན་གཅིག་དེ་སོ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 ་གི་ཁ་གཏད་ག་བ་ཡིན་མིན་དེ་ཚོ་གི་གནས་སྟངས་མགོ་ཚོས་རྒྱུ་ཟེར་ཡ་དེ་ཧ་ཅང་གི་གནད་འགག་ཆེ་ཤོས་ཅིག་ལ་རེད་དེ་ཡོད་རེད། དེ་ཡིན་དུས་ཙམ་པ་དེ་འདྲ་གི་ཐོག་ནས་ནི་ང་ཚོ་གི་ཅིག་ཁ་གཏད་བཅག་རྒྱུ་བྱས་པ་ཡིན་ན་ཨ་ནི་ང་ཚོ་ལ་འབྲས་བུ་དེ་བས་དེ་འདྲ་ཅིག་ཡོང་རྒྱུ་ཡོད་རེད་དྲན་གི་འདུག་རེད་བ། དེ་མ་གཏོགས་ང་ཚོའི་ངོས་ནས་ཅིག་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་ཅིག་ཁ་གཏད་བཅག་ཐུབ་གི་མ་རེད། ཅིག་བ་གི་མ་རེད། འཇོན་གི་མ་རེད་ཟེར་དེ་འདྲ་རྩ་བ་ཉིད་ནས་བསམ་གི་མ་རེད། རྒྱུ་མཚན་ག་རེ་རེད་ཟེར་ན་འཛམ་བུ་གླིང་འདི་ནང་ལོགས་ལ་ཡོད་པའི་ཆོས་དང་བྱུང་བ་དངོས་པོ་རིང་ལུགས་སྲིད་གཞུང་ད་གང་འདྲ་འདྲ་ཅིག་ཡིན་ན་ཚང་མ་མི་རྟག་པ་རེད། སྔ་ཕྱི་མ་གཏོགས་པའི་གི་ཚང་མ་འགྱུར་བ་འགྲོ་གི་རེད། དེ་ཡིན་ཙམ་པ་ཉི་མ་གཅིག་ལ་ང་ཚོ་གི་ད་ལྟ་གི་ལས་དབང་ངན་པ་འདི་ལ་སེལ་རྒྱུ་ཡོད་པ་དང་འདི་ལ་རང་དབང་ཐོབ་རྒྱུ་ཡོད་པའི་གི་ཉི་མ་གཅིག་ཏན་ཏན་ཡོད་རེད། དེ་ཡིན་ཙམ་པ་ང་ཚོ་ཚང་མ་གཅིག་སེམས་ཤུགས་མ་ཆག་པ་མི་རབས་ནས་མི་རབས་འགྲོ་དགོས་ན་རེད། ང་ཚོ་དེ་འདྲ་གི་རྣམ་པ་གཅིག་ལ་ཡར་འདེང་བརྒྱབ་ནས་ང་ཚོ་ཚིག་བརྒྱབ་ནས། དེ་ནས་ང་ཚོ་གི་དགྲ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་གི་བྱེད་ལུགས་བྱེད་སྟངས་ག་འདྲ་རེད་འདུག་དེ་གི་གནས་སྟངས་ག་རེ་རེད་དེ་ལ་གཞི་བཞག་ནས་དེ་ནས་ང་ཚོ་གི་ཅིག་འཐབ་རྩོད་བྱེད་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ་ཅིག་རེད། དེ་འདྲ་བྱས་པ་ཡིན་ན་ནི་ང་ཚོ་གི་འཐབ་རྩོད་བྱས་པ་དེ་ལ་རིན་ཐང་ཡོད་རེད། རིན་ཐང་ཡོད་པ་ནང་བཞིན་གྱི་འབྲས་བུ་ཅིག་ཏན་ཏན་ཐོན་གྱི་ཡོད་པ་དེ་འདྲ་ཅིག་རེད། འོ་དེ་ཞིབ་ཀྱི་ཡིན་མ་གཏོགས་པའི་གི་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་གི་ནམ་ཡང་གི་གཏོང་རྒྱུ་ལྡན་པ་ཅིག་ལ་འགྲོ་རྒྱུ་དང་ང་ཚོ་གི་ད་ལྟ་ཡ་ང་བའི་གནས་སྟངས་དེ་ནམ་ཡང་སེལ་རྒྱུ་མེད་པའི་དེ་འདྲ་གི་སྐད་ཆ་བཤད་མཁན་ཡང་མི་དེ་འདྲ་འདུག་བ། དེ་ཚོ་ཅོལ་ཆུང་གི་བསམ་བློ་དང་ཨ་ནི་ཅིག་དངོས་གནས་དྲང་གནས་ཀྱི་ཐབས་སྐྱོ་བོ་བདག་མེད་ཀྱི་སྐད་ཆ་ཟེར་གི་རེད་བ། དེ་འདྲ་རེད་མ་གཏོགས་པའི་གཞན་པ་ག་གེ་ཅིག་ཡོད་མ་རེད། དེ་ཡིན་ཙམ་པ་ནི་དེ་ཚོ་ཐོག་ལ་ང་ཚོ་ཚང་མ་གི་ཅིག་བསམ་བློ་གཏོང་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ་ཅིག་རེད། ཨ་ནི་དེ་རིང་གི་ཉིན་མོ་དེ་ཞེ་པོ་ཅིག་ད་གལ་ཆེན་པོ་ཡིན་ལུགས་དང་ཨ་ནི་གནད་འགག་ཆེན་པོ་ཡིན་ལུགས་རླབས་ཆེན་ཡིན་ལུགས་ཨ་ནི་སྲུང་བརྩི་བྱེད་དགོས་ལུགས། དེ་འདྲ་མང་པོ་ཅིག་བཤད་ནས་ཨ་ནི་ཁོ་ད་དེ་རིང་ནས་བརྩིས་པའི་གི་ཚེས་པ་7པ་དེ་ལས་ཨ་ནི་རྒྱ་ནག་ནང་ལོགས་ད་དམིགས་བསལ་གྱི་ཅིག་གཞུང་འབྲེལ་དང་དེ་འདྲ་གི་ཐོག་ནས་ཚང་མ་གུང་སེང་བཏང་རྒྱག་ཡོད་རེད། དེ་ཡིན་ཙམ་པ་ཨ་ནི་ཁོང་ཚོ་གི་ཉི་མ་དེ་ལ་ག་རེ་ལབ་ཡོད་རེད་ཟེར་ན་ད་རྒྱ་ནག་མི་མང་པོ་གི་ཅིག་དེ་ལ་ཡང་རྒྱ་ནག་གི་ཉིན་མོ་ཟེར་ཡང་འདྲ་དང་ཡང་ན་རྒྱ་ནག་བཤད་པའི་ཉིན་མོ་ལབ་ཡང་འདྲ་དང་ཡང་ན་ཅིག་ད་ཅིག་རྫོགས་ལྡན་གྱི་ད་ཅིག་ག་རེ་ལབ་རེད། གཟའ་མཇུག་ཟེར་ན་མི་འདུག་ད་དེ་འདྲ་ཅིག་ལ་སྐད་ཆ་བཤད་གི་ཡོད་རེད། ཨ་ནི་ཁོ་ཕྱིའི་ད་ཅིག་སློབ་ཆེན་གྱི་ད་གུང་སེང་གི་དུས་ཡུན་ཅིག་རེད་ཟེར་ཡ་འདྲ་དང་། ཨ་ནི་ཅིག་ད་རྫོགས་ལྡན་གྱི་ཨ་ནི་གཟའ་འཁོར་ཅིག་རེད་ཟེར་ཡ་འདྲ་ཡོད་རེད་བ། ད་དེ་འདྲ་གི་སྐད་ཆ་བཤད་ནས་གང་ལྟར་ཅིག་ད་རེས་ཀྱི་དུས་ཆེན་འདི་ལ་རྒྱ་ནག་ནང་ལོགས་གཞུང་འབྲེལ་གྱི་ལས་ཀ་ཚང་མ་ཨ་ནི་གུང་སེང་ཡིན་པ་བདུན་ཕྲག་གཅིག་ཙམ་རིང་ནས་དེ་འདྲ་ཅིག་ཆགས་ཡོང་དུས་ཨ་ནི་དེའི་ཁོ་རང་ཚོ་གི་ད་མིང་བཏགས་སྟངས་དེ་འདྲ་ཅིག་བྱེད་ཀྱི་ཡོད་པ་དང་ཨ་ནི་སྲུང་བརྩི་ཞུ་སྟངས་དེ་དེ་འདྲ་ཅིག་ཆགས་ཡོང་གི་ཡོད་རེད། ཡིན་ན་ཡང་ད་དོན་དངོས་ཀྱི་ཐོག་ནས་ཨ་ནི་ཅིག་སྲུང་བརྩི་དེ་དང་འབྲེལ་བའི་གི་ཐོག་ནས་བཤད་པ་ཡིན་ན་ནི་དེ་རིང་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ངོས་ནས་ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་ཡ་དེ་དབུ་བརྙེས་ནས་ཁོ་སྲུང་བརྩི་ཞུ་གི་ཡོད་པ་དེ་ལོ་ངོ་73དེ་འོས་ཤིང་འཚམས་པའི་གི་ཨ་ནི་སྲུང་བརྩི་ཅིག་མིན་པ། ཨ་ནི་དེའི་གི་མིང་དེ་དང་ཨ་ནི་དོན་གཉིས་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ངོས་ནས་བཤད་བཞིན་པ་དེ་ཚོ་རྩ་བ་ཉིད་ནས་མི་མཐུན་པ་ཅིག་ཡིན་དུས་ཨ་ནི་དེའི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཅིག་དངོས་གནས་དྲང་གནས་ཀྱི་ཅིག་རླབས་ཆེན་རུ་དང་ཅིག་མང་པོ་གི་བཟང་བའི་སྐད་ཆ་མང་པོ་ཅིག་བཤད་ནས་ཡག་པའི་སྐད་ཆ་མང་པོ་ཅིག་བཤད་ནས་དེ་སྲུང་བརྩི་ཅིག་བྱེད་རྒྱུ་དེ་གལ་ཆེ་ལུགས་བཤད་ཡ་དེ་ཡོངས་སུ་ཨ་ནི་འགལ་ཟླ་ཆགས་ཀྱི་ཡོད་པ་དང་དེ་ལ་ངོ་རྒོལ་བྱེད་རྒྱུ་དེ་འོས་ཤིང་འཚམས་པ་རེད་མ་གཏོགས་པའི་གི་དེ་ལ་རྒྱབ་སྐྱོར་བྱས་ནས་སྲུང་བརྩི་བྱེད་རྒྱུ་དེ་ཨ་ནི་ཏག་ཏག་ཆགས་ཀྱི་ཡོད་མ་རེད་ཟེར། འདས་པའི་གི་ལོ་རྒྱུས་ནས་བཞག་ན་རེད། ད་ལྟ་གི་གནས་བབ་ལ་ལྟ་ན་རེད། ཚང་མར་ལྟ་བ་ཡིན་ན་དེ་འདྲ་ཆགས་བསྡད་ཡོད་རེད་ཟེར། འོ་དེ་ཞུ་རྒྱུ་ཡིན། ཐུགས་རྗེ་ཆེ།